ད་རིགས་གཏེར་རང་འགྲེལ་ཁོ་རིགས་གཏེར་རང་འགྲེལ་སློབ་སྦྱོང་བྱས་ལ་རྩ་བའི་ང་ཚོ་དེ་འགྲེལ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་གློ་མཁན་ཆེན་པའི་འགྲེལ་བ་དེ་རིགས་གཏེར་རང་འགྲེལ་གྱི་འགྲེལ་བཤད་ཡིན་གསུང་གི་ཡོད་རེད། དེ་འགྲེལ་བཤད་ཡིན་དུས། དེ་ནས་ལས་དང་པོ་བ་ད་ཞེ་པོ་ཕན་ས་མ་རེད་དེ། ཨ་ནི་ཉམས་ཞིབ་བྱེད་མཁན་དེ་ཚོ་ལ་གློ་མཁན་ཆེན་གྱི་འགྲེལ་བཤད་དེ་ཕན་ཐོགས་པོ་འདུག་དེ་ནང་ལ་ལུང་སྐོར་དེ་ཚོ་ཁ་མ་གསལ་བ་མང་ཆེ་དེ་ནང་དྲངས་བསྡད་འདུག་དེ་ཡིན་དུས་གང་ལ་གློ་མཁན་ཆེན་གྱི་འགྲེལ་བ་དེ་ཐབས་ཤེས་བྱེད་ཐུབ་ན་ཡག་པོ་ཡོད་རེད། ད་འདི་ནི་ང་ཚོ་ས་བཅད་དེ་རིགས་གཏེར་རང་འགྲེལ་གྱི་ས་བཅད་དེ་གློ་མཁན་ཆེན་པའི་རིགས་གཏེར་རང་འགྲེལ་གྱི་འགྲེལ་བཤད་ཡོད་རེད། དེའི་ས་བཅད་གཞིར་བཞག་གི་ཡིན། ཡང་གློ་མཁན་ཆེན་པའི་འགྲེལ་བའི་ནང་ལ་ཡང་འདི་འགྲེལ་བ་ཆ་ཚང་ཡོད་མ་རེད། ཡང་གོ་སླ་བ་ཁ་ལོག་ཙམ་མང་ཆེ་བསྡུས་སོང་རེད། མང་ཆེ་བསྡུས། དེ་ནས་ཁར་ལྷག་མ་དེ་ད་ལྟ་དེ་གསལ་བཤད་བྱེད་དགོས་དེ་ཚོ་དཀའ་གནད་རིགས་དང་གཅིག་ལུང་མ་ཚང་དེ་ཚོ་གསལ་བཤད་བྱེད་ཀྱི་འདུག་དེ་ད་ལྟ་དེ་ས་བཅད་དེ་གློ་མཁན་ཆེན་པ་རེད། གློ་མཁན་ཆེན་པའི་འགྲེལ་བཤད་ནང་ལ་ས་བཅད་གསུམ་བཞག་གི་འདུག་ད་ལྟ་དེ་མགོ་ལ་རིགས་གཏེར་རང་འགྲེལ་ལ་རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། ཨ་ནི་བརྩམས་པ་མཐར་ཕྱིན་མཇུག་གི་དོན་ཟེར། འདི་ད་ང་ཚོ་གཞུང་ཚང་མ་ལ་ཡོད་རེད། དཔེར་ན་དབུ་མ་འཇུག་པ་སྦྱངས་ན་ཡང་རེད། སྤྱོད་འཇུག་སྦྱངས་ན་ཡང་འདི་ཡོད་རེད། དེ་ནས་ད་ས་བཅད་དང་པོ་དེ་རེད་བ། བརྩམ་པར་བྱ་བ་ཀླད་ཀྱི་དོན་ཟེར་ཏེ་འདི་ལ་ས་བཅད་གསུམ་བཞག་འདུག་ཁོང་གིས། མཚན་དོན་བསྟན་ཅིང་མཆོད་པར་བརྗོད་པ། དམ་བཅའི་ཁུར་མི་འདོར་བར་བྱ་བའི་ཕྱིར། དེ་ནས་བརྩམ་པར་དམ་བཅའ་བ། གདུལ་བྱ་འཇུག་པའི་ཡན་ལག་ཏུ། དེ་ནས་དགོས་འབྲེལ་གྱི་ངག་བཀོད་པ་ཟེར་ས་བཅད་གསུམ་བཞག་གི་འདུག་དེ་ནང་ལ་ས་བཅད་དང་པོ་དེ། མཚན་དོན་བསྟན་ཅིང་མཆོད་པར་བརྗོད་པ་ཟེར་ཏེ་ད་ས་བཅད་དང་པོ་རེད། ད་འདི་ལ་ས་བཅད་གཉིས་ཡོང་གི་འདུག་དེ་ནས། མཚན་དོན། ས་བཅད་དང་མཚན་དོན་བསྟན་ཅིང་མཆོད་པར་བརྗོད་པ་ཟེར་གི་ད་ག་རང་ལ་དེ་ནས་ཡང་ད་ལྟ་དེ་ནང་གསེས་ས་བཅད་གཉིས། དེ་ནས་མཚན་དོན་དངོས་མཆོད་པར་བརྗོད་པ་ཟེར་ནས་ས་བཅད་གཉིས་བྱས། ད་ད་ལྟ་དང་པོ་དེ་མཚན་དོན་དངོས་ཟེར་མཁན་དེ་རེད་བ། ད་མཚན་དོན་དངོས་ཟེར་མཁན་དེ་ལ་ཡང་ས་བཅད་གཉིས་ཡོང་གི་འདུག་དེ་ནས་མཚན་བསྒྱུར་བ། མཚན་བཤད་པ་ཟེར་གཉིས་ཡོང་གི་འདུག་དེ་ནང་ལ་ད་ལྟ་དང་པོ་ཨ་ནི་མཚན་བསྒྱུར་བ་ཟེར་དེ་རེད། མཚན་བསྒྱུར་བ། ཨ་ནི་མཚན་བསྒྱུར་དུས་རྒྱ་གར་སྐད་དུ་པྲ་མཱན་ཡུཀྟི་ནི་ཏི། བོད་སྐད་དུ་ཚད་མ་རིགས་པའི་གཏེར་ཟེར། འདི་ད་མཚན་བསྒྱུར་བ་རེད། རྒྱ་གར་སྐད་ལ་སྔོན་མ་སྔོན་མ་རྒྱ་གར་གྱི་སྐད་རིགས་ཆེན་པོ་བཞི་ཟེར་གྱི་ཡོད་རེད། ལེགས་སྦྱར་སམ་སྐྲྀ་ཏའི་སྐད་བྱས། ཨ་ནི་ཡུལ་མི་རང་བཞིན་པའི་སྐད་པྲ་ཀྲི་ཏི་ཟེར་ཏེ། ཨ་ནི་ཟུར་ཆག་སྐད་ཨ་བ་བྷྲ་མ་ཟེར་ཏེ། ཤ་ཟའི་སྐད་པི་ཤ་ཟེར་ཏེ་སྐད་བཞི་ཡོད་རེད་ཟེར་སྔོན་མ་རྒྱ་གར་ལ། ད་དེའི་ནང་ན་ད་ལྟ་ང་ཚོའི་གི་གཞུང་འདི་ལེགས་སྦྱར་སམ་སྐྲྀ་སྐད་ལ་ཟེར་དགོས་རེད། དེ་ནས་ག་ལབ་དགོས་རེད་ཟེར་དུས་པྲ་མཱན་ཡུཀྟི་ནི་ཏི་ཟེར། ད་བསྒྱུར་དགོས་དུས་བོད་སྐད་ལ་བསྒྱུར་དགོས་དུས་པྲ་མཱན་ཟེར་ན་ཚད་མ། ཡུཀྟི་ཟེར་དུས་རིགས་པ། ནི་ཏི་ཟེར་དུས་གཏེར་རེད། ཡུཀྟ་དེ་མ་དག་པ་རེད། ད་ང་ཚོ་འགྲེལ་བ་ཡོངས་རྫོགས་ནང་ལ་ཡུཀྟ་འདུག་བོད་ལ་ཡང་ཡུཀྟ་དེང་སང་ལབ་ཀྱི་ཡོད་ས་རེད། རྒྱ་གར་ལ་བཤད་གྲྭ་ཚང་མ་ཨ་ནི་ཡུཀྟ་ལབ་བསྡད་འདུག་དེ་རྩ་ནས་མ་རེད། ཡུཀྟི་རེད། ང་རང་ཚོ་ད་ཡུཀྟི་ཟེར་དེ་ཀློག་ཐུབ་ན་ཨ་ནི་སཾ་སྐྲྀཏ་ཀྱི་སྒྲ་དག་པོ་གཅིག་ཀློག་ཐུབ་ན་ཡག་པོ་རེད་བ། ཡིན་ནའི་ག་འདྲས་ཆགས་པ་ཡིན་ན་བོད་ཀྱི་ང་ཚོ་ཚད་མ་རིགས་གཏེར་གྱི་འགྲེལ་པ་ཡོངས་རྫོགས་ནང་ལ་ཡུཀྟི་ཡོད་རྒྱུ་ཅི་ཡང་མི་འདུག་ཡུཀྟ་རྐྱང་རྐྱང་འདུག་དེ་ཡུཀྟ་དེའང་དག་ཆ་མ་དེ་དག་ཆ་འདི་མ་རེད། ཡུཀྟ་ཟེར་དེ་ཡང་ཡ་ཞིག་ཡུ་བྱས། དེ་ནས་ཀ་བྱས། ཀ་གི་བ་ལ་ཀ་ཕྱེད་ཀ་རེད། ཀ་བ་ལ་ཏ་དགོས་རེད་ཡུཀྟ། ད་ཡུཀྟི་བྲིས་དུས་གང་ལ་དང་པོ་ཡ་ཞིག་ཡུ་བྱས། དེ་ནས་ཀ་བྱས། ཀ་ཡི་འོག་ལ་ཏ་བྱས། ཨ་ནི་དེ་གི་གུ་བྱས་ཡོད་ཀྱི་ཡུཀྟི་ཟེར་དགོས་རེད་ཡུཀྟི། དེ་ཡུཀྟ་ཟེར་ན་རིགས་པ་ལ་གོ་གི་མ་རེད། ཡུཀྟ་ཟེར་བས་ན་དེང་སང་གི་རྒྱ་གར་གྱི་མཐུད་བརྒྱབ་པ་ལྟ་བུ། ཡང་ན་ཏག་ཏག་མ་ནོར་བ་འོས་པ་ལྟ་བུ། ཡང་ན་གོ་གནས་གཅིག་ལ་བསྐོ་བཞག་བྱས་པ་ལྟ་བུ། ཡང་ན་ཡོད་པའི་དོན་ལ་སོགས་པ་ལ་འཇུག་གི་རེད་དེ། ཨ་ནི་རིགས་པ་ལ་འཇུག་པ་རྩ་ནས་མི་འདུག་བྱས་ཙང་དེ་ཡིན་དུས་ཡུཀྟི་ཟེར་ལབ་པ་རེད། ཡུཀྟི་དེ་ཡང་དོན་དག་མང་པོ་ལ་འཇུག་གི་རེད་དེ་རིགས་པ་ལ་ཡང་འཇུག་གི་རེད། བྱས་ བྱས་ཙང་ད་ང་ཚོ་ད་ལྟའི་ས་བཅད་དང་པོ་དེ་མཚན་བསྒྱུར་བ་རེད་པ། མཚན་བསྒྱུར་བ་ཟེར་ཏེ་མཚན་བསྒྱུར་དུས་དེ་ནས་པྲ་མ་མཚན་དེ་བོད་སྐད་ལ་བསྒྱུར་དགོས། ད་འདི་ལེགས་སྦྱར་གྱི་པྲ་མཱན་ཡུག་ཏི་ནི་ཏི་ཟེར་ཏེ་ཨ་ནི་རྒྱ་གར་གྱི་སྐད་ཆ་རེད། རྒྱ་གར་ལ་སྐད་རིགས་བཞི་ཡོད་པའི་ནང་ནས་ལེགས་སྦྱར་གྱི་སྐད་ཀྱི་མིང་རེད། བྱས་ཙང་ད་བོད་སྐད་དུ་བསྒྱུར་འགྲོ་དུས་པྲ་མཱན་ཟེར་ན་ཚད་མ་རེད། ད་ཡུག་ཏི་ཟེར་ན་རིགས་པ་བྱས། ཨ་ནི་ནི་ཏི་ཟེར་ན་གཏེར། གཏེར་ཟེར་ན་གཏེར་ཁ། གཏེར་ཁ་ཟེར་དེ་རེད། འབྱུང་ཁུངས་ཀྱི་དོན་དག་རེད། ད་འདི་མཚན་བསྒྱུར་བ་རེད། ད་ས་བཅད་གཉིས་པ་མཚན་བཤད་པ་ཟེར་དེ་ད་མཚན་གྱི་དོན་དག་བཤད་དགོས་རེད། ཨ་ནི་ཚད་མ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། རིགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། གཏེར་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ད་ཚད་མ་ཟེར་ན། ནི་ཕྱོགས་གླང་དང་ཆོས་གྲགས་ཀྱིས་བརྩམས་བཞག་པའི་ཚད་མའི་དཔེ་ཆ་དེ་ཚོ་ལ་ཟེར་གྱི་ཡོད་རེད། འདིའི་ཚད་མ་ཟེར་དེ། རིགས་པ་ཟེར་དུས་ཕྱོགས་གླང་དང་ཆོས་གྲགས་ཀྱིས་བརྩམས་བཞག་པའི་ཚད་མའི་དཔེ་ཆ་དེ་ཚོའི་ནང་ལ་རིགས་པའི་རྣམ་གཞག་སྐོར་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དེ་ཚོ་གཏེར་ཟེར་ན་ཆོས་རྗེ་ས་པཎ་གྱིས་བརྩམས་བཞག་པའི་ད་ལྟའི་ཚད་མ་རིགས་གཏེར་ཟེར་བའི་གཞུང་འདིའི་ནང་ལ་ཨ་ནི་ཆ་ཚང་ཚང་ཡོད་པ་ཡིན་དུས་ཨ་ནི་ཚད་མ་རིགས་པའི་གཏེར་ཟེར་བ་རེད། ཡ་ད་ང་ཚོ་ད་ལྟ་འདི་ས་བཅད་དང་པོ་དེ་རེད། མཚན་དོན་དངོས་བཤད་པ་ཟེར་དེ་རེད། མཚན་དོན་དངོས་བཤད་པ་ལ་ད་གིན་ཞུས་པ་ནང་བཞིན་ས་བཅད་གཉིས་ཡོད་རེད། མཚན་བསྒྱུར་བ། མཚན་བཤད་པ་ཟེར་གཉིས་ཡོད་རེད། མཚན་བསྒྱུར་བ་ཟེར་ན། དེ་ནས་རིགས་གཏེར་གྱི་མིང་དེ་རྒྱ་སྐད་ནས་བོད་སྐད་ལ་ཕར་བསྒྱུར་ཡ། མཚན་དོན་བཤད་པ་ཟེར་དུས་རིགས་གཏེར་གྱི་མིང་དེ་གི་དོན་དག་བཤད་པ་རེད། ད་ཡིན་དུས་ད་གིན་ཞུས་པ་ནང་བཞིན་བྱས་མཚན་བསྒྱུར་བ་ན་རྒྱ་གར་སྐད་དུ་པྲ་མཱན་ཡུག་ཏི་ནི་ཏི། བོད་སྐད་དུ་ཚད་མ་རིགས་པའི་གཏེར་ཟེར་བ་རེད། ཨ་ནི་རྒྱ་གར་སྐད་དུ་ཟེར་ན་སྐད་ལ་ཟེར་བ་རེད། དུ་ལ་དམག་གོས་ནང་ལ་དུ་ལ་སོགས་པ་ལ་དང་མཐུན་ཟེར་དུས། རྒྱ་གར་སྐད་ལ་བོད་སྐད་ལ་ཟེར་བ་རེད། ད་རྒྱ་གར་སྐད་ལ་ད་གིན་ཞུས་པ་ནི་སྐད་རིགས་ཆེན་པོ་བཞི་ཡོད་རེད་དེ། ད་ལྟ་ང་ཚོ་གི་མིང་དེ་བསྟན་བཅོས་ཀྱི་མཚན་དེ་ལེགས་སྦྱར་སམ་སྐྲྀ་ཏའི་སྐད་ཐོག་རེད། བྱས་ཙང་དེ་ཡིན་དུས་དེ་བསྒྱུར་བྱས་ན་པྲ་མཱན་ཡུག་ཏི་ནི་ཏི་ཟེར་ཏེ་བོད་སྐད་ལ་བསྒྱུར་བྱས་པ་ཡིན་ན་པྲ་མཱན་ཟེར་ན་ཚད་མ། ཡུག་ཏི་ཟེར་དུས་གོང་ལ་རིགས་པ། ཨ་ནི་ནི་ཏི་ཟེར་ན་གཏེར་རེད། ད་དེ་བསྒྱུར་བ་རེད། ད་དོན་དག་བཤད་དགོས་རེད་བ། ཚད་མ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། རིགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། གཏེར་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན། ཨ་ནི་ད་པྲ་མཱན་ཟེར་དུས་ཚད་མ་རེད། ཚད་མ་ཟེར་ན་འདིའི་སྐབས་ཀྱི་ཚད་མ་དེ་ཕྱོགས་གླང་དང་ཆོས་གྲགས་ཀྱིས་བརྩམས་བཞག་པའི་ཚད་མའི་དཔེ་ཆ་དེ་ཚོ་ལ་ཟེར་གི་ཡོད་རེད། རིགས་པ་ཟེར་ན་ཕྱོགས་གླང་དང་ཆོས་གྲགས་ཀྱིས་བརྩམས་བཞག་པའི་དཔེ་ཆ་དེ་ཚོའི་ནང་ལ་བརྗོད་བྱ་རིགས་པའི་རྣམ་གཞག་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དེ་རིགས་པ་བྱས། གཏེར་ཟེར་ན་དེ་ཚོ་ཚང་མ་ཆོས་རྗེ་ས་སྐྱའི་པཎ་དེ་འདྲའི་རིགས་པའི་རྣམ་གཞག་ཚང་མ། རིགས་པའི་རྣམ་གཞག་བསམ་གྱིས་མི་ཁྱབ་པ་ཡོད་པ་ཚང་མ་ཆོས་རྗེ་ས་སྐྱ་པཎྜི་ཏས་བརྩམས་བཞག་པའི་ཚད་མ་རིགས་གཏེར་ནང་ལ་ཡོད་པ་ཡིན་དུས་གཏེར་ཟེར་བ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་མཚན་དོན་བཤད་དུས་མཚན་བསྒྱུར་བ། མཚན་དོན་བཤད་པ་ཟེར་གཉིས་བཤད་པ་རེད། ད་ས་བཅད་གཉིས་པ་དེ་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་ལ་འགྱུར་ཕྱག་དང་གཅིག་བླ་མ་ལ་མཆོད་པར་བརྗོད་པ་དང་གཉིས། རིགས་པའི་དབང་ཕྱུག་རྣམ་གཉིས་ལ་མཆོད་པར་བརྗོད་པ་ཟེར་ན་ས་བཅད་གསུམ་ཡོད་རེད། དེའི་ནང་ནས་དང་པོ། འགྱུར་ཕྱག་དང་མཐུན་པ་ཟེར་དེར་འགྱུར་ཕྱག་དང་མཐུན་པ། ཨ་ནི་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་དུས་སྔ་མ་སྔ་མ་བོད་ལ་རྒྱལ་པོ་ཁྲི་སྲོང་དང་ཁྲི་རལ་ལ་སོགས་པའི་སྐབས་སུ་ད་ནི་ལོ་ཙཱ་བ་དེ་ཚོ་རྒྱ་གར་སྐད་ནས་བོད་སྐད་ལ་མདོ་དང་བསྟན་བཅོས་ཚོ་བསྒྱུར་དུས་སྐབས་ལ། ཨ་ནི་སྡེ་སྣོད་གསུམ་བསྒྱུར་ཡས་ཀྱི་གཞུང་དེ་སྡེ་སྣོད་གསུམ་གང་དང་གང་ཡིན་པ། ཨ་ནི་ལས་སླ་པོ་བྱས་ནས་ངོ་ཤེས་ཆེད་དུ་ཨ་ནི་ཐོག་མ་ལ་ཡི་དམ་ལ་ཕྱག་འཚལ་ཡས་ཀྱི་སྐོར་གྱི་བཤད་པ་རེད། དཔེར་ན་བསྒྱུར་ཡས་གཞུང་དེ་མངོན་པའི་སྡེ་སྣོད་ཡིན་ན། དེ་ནས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་འདྲ་བོ་ཅིག་བསྒྱུར་ཡས་ཀྱི་གཞུང་དེ་དེ་ནས་ཀྱི་བརྗོད་བྱ་འདྲ་པོ་དེ། སྡེ་སྣོད། མདོ་སྡེ་སྡེ་སྣོད་ཀྱི་ཁོངས་གཏོགས་འདྲ་བོ་ཡིན་པ་ཡིན་ན་ནི། ཨ་ནི་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་སོར་ཅིག་ཨ་ནི་བསྒྱུར་ཡས་ཀྱི་གཞུང་དེ་མངོན་པའི་སྡེ་སྣོད་ཀྱི་བསྒྱུར་ཡས་ཀྱི་གཞུང་དེ་འདུལ་བའི་སྡེ་སྣོད་ཀྱི་ཁོངས་གཏོགས་འདྲ་བ་ཡིན་ན། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདི་སྐད་ཆ་ཅིག་ཡོད་རེད། དེ་བསྒྱུར་ཕྱག་ཟེར་དེ་རེད། ལོ་ཙཱ་བ་དེ་ཚོ་བསྒྱུར་གནང་བའི་སྐབས་སུ་བར་ཆད་མ་ཡོང་བའི་ཆེད་དུ་ཡི་དམ་ལྷ་ལ་ཕྱག་འཚལ་གྱི་ཡོད་རེད། དེ་ལ་བསྒྱུར་ཕྱག་ཟེར་བ་རེད། ད་འདིའི་སྐབས་སུ་ངོ་མ་གཞུང་དེ་རྒྱ་གར་ནས་བོད་སྐད་དུ་བསྒྱུར་བ་དེ་མ་རེད་དེ། ཡིན་ན་ཡང་བསྒྱུར་ཕྱག་དང་མཐུན་པའི་ཕྱག་ཅིག་འཚལ་བ་རེད་འཇམ་པའི་དབྱངས་ལ། འོ་འདི་རེད། བསྒྱུར་ཕྱག་དང་མཐུན་པའི་ཕྱག་ཟེར་ཏེ། ཨ་ནི་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། འཕགས་པ་ཟེར་ན་དེ་ནི་སོ་སོའི་སྐྱེ་བོ་མ་ཡིན་མཁན་ཟེར་བ། སོ་སོའི་སྐྱེ་བོ་ནི་མ་ཡིན་མཁན། འཇམ་ཟེར་དུས་དེ་ནི་སེམས་ལ་དེ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྐྱོན་རྩ་ནས་མེད་མཁན་ཟེར་བ་རེད། དཔལ་ཟེར་དུས་དེ་ནི་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཡོད་མཁན་ཟེར་བ་རེད། གཞོན་ནུར་གྱུར་པ་ཟེར་དུས་ཨ་ནི་སངས་རྒྱས་ཐམས་ཅད་སངས་རྒྱས་པའི་སྔོན་དུ་སངས་རྒྱས་ཚར་ན་ཡང་ད་དུང་དེ་ནི་ས་བརྒྱད་པ་དགུ་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་དུ་དེ་ནི་བཞུགས་བསྡད་མཁན་ཟེར་བ་རེད། དེ་ལ་དེ་ནི་གུས་པས་ཕྱག་འཚལ་ཟེར་ན་ལུས་ངག་ཡིད་གསུམ་གྱི་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། བྱས་ཙང་ད་ཡིན་དུས་འདི་འཕགས་པ་འཇམ་དཔལ་དབྱངས་སྐོར་བཤད་ཀྱི་རེད། འཕགས་པ་ཟེར་དུས་ད་གིན་ཞུས་པ་ནང་བཞིན་གྱི་སྤྱིར་བཏང་འཕགས་ཟེར་ན་དེ་ནི་གོ་གནས་འོག་ས་གཅིག་ལ་འཕགས་ཟེར་དུས་གང་འོག་ས་གཅིག་ལས་སྟེང་དུ་འཕགས་པའི་དོན་དག་རེད་བ། འོག་ས་གཅིག་ལ་མ་བསྡད་པ་དེའི་སྟེང་གཅིག་ཏུ་སླེབས་བསྡད་པ། བྱས་ཙང་འཕགས་སོང་ན་འཕགས་ཟེར་དུས་ག་ལ་དེ་ནི་འོག་མ་ལ་མ་བསྡད་སྟེང་དུ་ཡོད་པ་ཅིག་ད་ལྟ་དེ་འཕགས་པ་ཟེར་དེ་ཨ་ནི་མི་དཀྱུས་མ་སེམས་ཅན་དཀྱུས་མ་སོ་སོའི་སྐྱེ་བོ་མ་ཡིན་མཁན་ཟེར་བ་རེད། ཨ་ནི་འཇམ་ཟེར་དུས་ག་ལ་སེམས་ལ་ཉོན་མོངས་པའི་སྐྱོན་དང་ཤེས་བྱའི་སྒྲིབ་པའི་སྐྱོན་རྩ་ནས་མེད་མཁན་ཟེར་བ་རེད། ད་དཔལ་ཟེར་དུས་དེ་ནི་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཡོད་མཁན་ཟེར་བ་རེད། དེ་འདྲ་ཡོད་མཁན་ཁྱོད་གཞོན་ནུར་གྱུར་པ་ཟེར་དུས་དེ་དངོས་གནས་བྱས་པ་ཡིན་ན་སངས་རྒྱས་ཐམས་ཅད་ཀྱི་སྔོན་ལ་སངས་རྒྱས་ད་ཚར་རེད་དེ། ད་དུང་ས་བརྒྱད་པ་དགུ་པ་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་མཁན་ཨ་ནི་འཕགས་པ་འཇམ་དཔལ་ཁྱོད་ལ་ཟེར་བ་རེད། གུས་པས་ཕྱག་འཚལ་ལོ་ཟེར་ན། དེ་ནས་ལུས་ངག་ཡིད་གསུམ་གྱིས་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར་བ་རེད། ཕྱག་འཚལ་ཟེར་ཡིན་གཅིག་མིན་གཅིག་གི་ལུས་པོ་གི་གུས་བྱེད་དགོས་ཡོད་མ་རེད། སེམས་ཀྱི་ཕྱག་ཡོད་རེད། ངག་གི་ཕྱག་ཡོད་རེད་ལ། ཨ་ནི་ལུས་ཀྱི་ཕྱག་ཡོད་རེད། ད་ཕྱག་འཚལ་ཟེར་ན་གུས་ཞབས་ཆེན་པོའི་དོན་དག་རེད། གུས་པས་ཕྱག་འཚལ་ལོ་ཟེར་ན་ལུས་ངག་ཡིད་གསུམ་ཀར་གྱི་ཐོག་ནས་ཨ་ནི་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། འོ་འདི་གི་ནི་འགྱུར་ཕྱག་དང་མཐུན་པའི་ཕྱག་ཟེར་དེ་རེད། འདི་ཡང་མཆོད་པར་བརྗོད་པ་རེད། འཕགས་པ་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད། བྱས་ཙང་མདོ་ནང་ལ་གསུང་གི་ཡོད་རེད་གསུངས་འདུག་མི་གཅིག་གིས་དཔེར་ན་ཆུ་མོ་གངྒཱ་ལ། ཆུ་མོ་གངྒཱ་ཡོད་ས་དེ་ཕྱོགས་དེ་ལ་བྱེ་མ་ལ་གྲངས་ཀ་བརྩིས་པ་ཡིན་ན་གྲངས་ཀ་བརྩི་ཐུབ་པའི་སྐོར་ཡོད་མ་རེད། ཨ་ནི་རྒྱ་གར་གྱི་ཆུ་མོ་གངྒཱ་ལ་བྱེ་མ་ག་ཚོད་ཡོད་པ་དེའི་གྲངས་དང་མཉམ་པའི་སངས་རྒྱས་ཀྱི་དེ་ནི་སངས་རྒྱས་ཡོད་རེད། དེ་ཚོ་སངས་རྒྱས་དེ་ཚོ་གི་མཚན་མི་གཅིག་གིས་བསྐལ་པ་ནས་བསྐལ་པའི་བར་དུ་བརྗོད་བསྡད་པ་ལས་ཀྱང་། མི་གཅིག་གིས་འཕགས་པ་འཇམ་དཔལ་གྱི་མཚན་ཚར་གཅིག་བརྗོད་ན་དེ་བསོད་ནམས་ཆེ་བ་ཡོད་རེད་ཟེར་བ་རེད། འོ་དེ་ཡིན་དུས་གང་ལ་དེ་ནས་ཡིན་གཅིག་མིན་གཅིག་གིས་འཕགས་པ་གང་བློ་མ་འདྲ་བོ་འདོན་མ་ཐུབ་ན་ཡང་འཕགས་པ་འཇམ་པའི་དབྱངས་ཕྱག་འཚལ་ལོ་ལབ་ན་དེ་ནི་བསོད་ནམས་ཆེན་པོ་བསགས་འགྲོ་གི་ཡོད་ས་རེད། སངས་རྒྱས་བསམ་གྱིས་མི་ཁྱབ་པའི་མཚན། མི་གཅིག་གིས་བསྐལ་པ་ནས་བསྐལ་པའི་བར་དུ་བརྗོད་པ་ལས་ཀྱང་ང་རང་ཚོ་འདྲ་བོ་གཅིག་གིས་ཚར་གཅིག་འཕགས་པ་འཇམ་པའི་དབྱངས་ཟེར་འབོད་བཞག་པ་ཡིན་ན་ཁོ་བསོད་ནམས་ཆེ་བ་ཡོད་རེད་ཟེར་བ་རེད། ཨ་ནི་བསོད་ནམས་ཆེན་པོ་བསགས་འགྲོ་གི་ཡོད་རེད། བསོད་ནམས་ཆེན་པོ་བསགས་ན་དེ་ནི་ཆོས་ལ་བར་ཆད་མེད་པ། ཆོས་མཐར་ཕྱིན་པ་ཡོང་གི་ཡོད་རེད། འདི་གི་ཤཱན་ཅོ་མཆོད་རྟེན་གྱིས་གསུངས་འདུག་འདི་ལ་དེ་ནས་འདི་འདྲའི་ལབ་བཞག་པ་ཡིན་ན་སྔར་མ་བསགས་པའི་བསོད་ནམས་གསར་པ་ཅིག་བསགས། ཨ་ནི་བསྟན་བཅོས་རྩོམ་པའི་བར་ཆད་ཡང་ཞི་བྱེད་ཀྱི་རེད་གསུངས་འདུག་ལས་ཀ་གཉིས་བྱེད་ཀྱི་ཡོད་རེད། དེ་ནང་བཞིན་རེད། ང་རང་ཚོ་ཡང་ཨ་ ཨ་ནི་འཕགས་པ་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ལོ་ཟེར་ཚར་གཅིག་ལབ་བཞག་པ་ཡིན་ན། སྔས་མ་ང་རང་ཚོ་སེམས་ཐོག་ལ་མེད་པའི་དགེ་བ་གསར་པ་ཅིག་ཐོབ། ཨ་ནི་ང་རང་ཚོ་གི་དམིགས་ཡུལ་དེ་ནི་སློབ་སྦྱོང་བྱེད་ཀྱི་བར་ཆད་དེ་ཚོ་ཡང་མེད་པར་ཆགས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཏན་ཏན་གལ་ཆེན་པོ་རེད་དེ་ཡོད་རེད། ཨ་ནི་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་གུས་པས་ཕྱག་འཚལ་ལོ། ད་དེ་ནས་བླ་མ་ལ་མཆོད་པར་བརྗོད་པ་རེད། ས་བཅད་གཉིས་པ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་རྟོག་ངོ་བ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ་ཟེར་ཏེ་འདི་རེད། ད་ས་བཅད་གཉིས་པ་མཆོད་པར་བརྗོད་པ་ལ་ས་བཅད་གསུམ་ཡོང་གི་འདུག་བ། གཉིས་པ་མཆོད་པར་བརྗོད་པ་ལ། འགྱུར་ཕྱག་དང་མཐུན་པ། བླ་མ་ལ་མཆོད་པར་བརྗོད་པ། རིགས་པའི་དབང་ཕྱུག་རྣམ་གཉིས་ལ་མཆོད་པར་བརྗོད་པ་ས་བཅད་གསུམ་ཡོད་པའི་ནང་ནས་ད་ལྟ་ཨ་ནི་བླ་མ་ལ་མཆོད་པར་བརྗོད་པ་རེད། དེ་རེད་བ། དེ་ཡིན་དུས་དེ་རེད། འདི་ཤེས་བྱ་ཐམས་ཅད་འདི་ཤེས་བྱ་ཟེར་ཡུལ་ཟེར་གཅིག་པ་རེད། ཤེས་བྱ་ད་ཡུལ་ཟེར་ཡོང་སང་ཉིན་མ་དོན་རེད་བ། ཡུལ་ཟེར་དེ་ཤེས་བྱ་དང་ཡུལ་དེ་ཚོ་ཡིན་ཁྱབ་མཉམ་རེད་དེ་ཡོད་རེད། ཀུན་མཁྱེན་གྱི་རིགས་གཏེར་གསལ་བྱེད་ནང་ལ། བློ་ཡུལ་དུ་བྱ་རུང་ག་ས་བློས་རིག་པར་བྱ་བ། ཡུལ་གྱི་མཚན་ཉིད། དེ་དང་ཁྱབ་མཉམ་པ་ཤེས་བྱ་གཞལ་བྱ་ལ་སོགས་པ་གསུང་གི་འདུག་བ། ཨེ་མདོར་ན་ཤེས་བྱ་ཐམས་ཅད་ཟེར་དུས། དེ་ནི་ཤེས་རུང་བ། ཧ་གོ་རུང་བ། རྟོགས་རུང་བ། ཧ་གོ་རུང་བ་ཤེས་རུང་བ་ཚང་མ། གཟིགས་ཟེར་ན། དེ་ནས་རྟོགས་པའི་སྤྱན་ཡངས་པ་ཟེར་ན་ཤེས་རབ་ཡག་ཤོས་ཡོད་མཁན་ཟེར་བ་རེད། ད་ཤེས་དགོས་ཡ་ཚང་མ་ཧ་གོ་མཁན་གྱི་ཨ་ནི་ཤེས་རབ་ཡག་ཤོས་དེ་སུ་ལ་ཡོད་རེད། སངས་རྒྱས་ལ་ཡོད་རེད། བྱས་ཙང་དེ་ཡིན་དུས་ཤེས་བྱ་ཐམས་ཅད་ཟེར་ན་ཤེས་དགོས་ཡ། ཤེས་རུང་བ། ཧ་གོ་རུང་བ། རྟོགས་རུང་བ་ཚང་མ། གཟིགས་པའི་ཧ་གོ་བའི་སྤྱན་ཡངས་པ་ཟེར་ན་ཤེས་རབ་ཡག་ཤོས་ཡོད་མཁན་ཟེར་བ་འདི་མཁྱེན་པའི་ཡོན་ཏན་ལ་དཔེ་བྱས་པ་རེད། ད་བྱས་ཙང་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས། ད་ཤེས་བྱ་ཟེར་ན་འོག་ལ་ཡོང་གི་རེད། ང་ཚོ་ཡུལ་བརྟག་པ་ཟེར་དེའི་སྐོར་ལ་རེད། ཅེས་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཅན་འདི་མཁྱེན་པའི་ཡོན་ཏན་ཤེས་པ་རེད། དེ་ནི་ད་བརྩེ་བའི་ཡོན་ཏན། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན་ཟེར་ན། འགྲོ་བ་ཀུན་ཟེར་ན་སེམས་ཅན་ཐམས་ཅད་ཟེར་བ་རེད། སེམས་ཅན་ཐམས་ཅད་ལ་ད་ལྟ་དཀའ་ལས་ག་རེ་ཡོད་རེད་ཟེར་ན། ངན་སོང་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། དེ་ནས་འཁོར་བའི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་གྱི་རྒྱུ་གཉིས་ཀྱི་དཀའ་ངལ་ཁག་བསྡད་ཀྱི་ཡོད་རེད། དེ་ཚོ་མེད་པར་བཟོ་ཡའི་ཆེད་དུ་དེ་ནས་དགེ་ལེགས་ཟེར་དུས། དགེ་བ་ཟེར་ན། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་དགེ་བ་བསྒྲུབས་ན་ཡག་པོ་འདུག་བསམ་པའི་སྙིང་རྗེ། དེ་ནས་ཐར་པའི་རྒྱུ་དགེ་བ་བསྒྲུབས་ན་ཡག་པོ་འདུག་བསམ་པའི་ཨ་ནི་སྙིང་རྗེ་ཡོད་རེད། ལེགས་ཟེར་དེ་ཨ་ནི་དེ་ནས་ཐར་པ་ལྷ་དང་མིའི་གོ་འཕང་སྒྲུབ་ཟེར་ན། ཐར་པ་ལྷ་དང་མིའི་གོ་འཕང་ཨ་ནི་དེ་ཚོ་ལ་ཐོབ་ན་ཡག་པོ་འདུག་དེ་ཚོའི་ཆེད་དུ་དེ་ནས་ཐར་པ་ལྷ་དང་མིའི་གོ་འཕང་ཐོབ་བཅུག་དགོས་འདུག་བསམ་པའི་ཐུགས་རྗེ་ཅན་ཟེར་ན་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ་རེད། ལེགས་ཟེར་དེར་གཉིས་གོ་ཡ་ཡོད་རེད། ད་མདོར་ན་འདིར་བ་དང་པོ་འགྲོ་བ་ཀུན་ཟེར་དེ་ཡར་བཞག་ཨ་ནི་དགེ་ལེགས་ཟེར་དེ་རེད། འགྲོ་ཀུན་ཟེར་དེ་ལ་མཚམས་བཅད་བྱས། དགེ་ལེགས་མཚམས་བཅད། དགེ་ལེགས་དེ་ལ་འདིར་བ། དེ་ནས་སྒྲུབ་པའི་ཐུགས་རྗེ་ཅན་ཟེར་དེ་དགེ་བ་ལ་ཡ་མཐའ་ཡི་གསལ་བྱེད་དེ་ནས་མེ་ལྟ་བུ་སྟེང་ལ་ཡ་སྦྱར་ནས་དེ་ནས་དགེ་བ་སྒྲུབ་པའི་ཐུགས་རྗེ་ཅན། ལེགས་པ་སྒྲུབ་པའི་ཐུགས་རྗེ་ཅན་ཟེར་བ་རེད། འགྲོ་བ་ཀུན་ལ་དགེ་བ་སྒྲུབ་པའི་ཐུགས་རྗེ་ཅན། འགྲོ་བ་ཀུན་ལ་ལེགས་པ་སྒྲུབ་པའི་ཐུགས་རྗེ་ཅན་ཟེར་བ་རེད། དང་པོ། དེ་ནས་འགྲོ་བ་ཀུན་ལ་དེ་ནས་དགེ་བ་དེ་ནས་སྒྲུབ། འགྲོ་བ་ཀུན་དགེ་བ་སྒྲུབ་བཅུག་དགོས་འདུག་བསམ་པའི་སྙིང་རྗེ་ཡོད་དགོས་རྒྱུ་མཚན་ག་རེ། འགྲོ་བ་ཀུན་ལེགས་པ་ཐོབ་བཅུག་དགོས་འདུག་བསམ་པའི་སྙིང་རྗེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འགྲོ་བ་ཀུན་ན་དཀའ་ངལ་ཅིག་ཡོད་རེད། ད་དང་པོ་འགྲོ་བ་ཀུན་གྱི་དཀའ་ངལ་དེ་ཧ་གོ་ར། ང་རང་ཚོ་ཚང་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་དཀའ་ངལ་གཉིས་ཡོད་རེད། འཁོར་བའི་དཀའ་ངལ་དང་ངན་སོང་གི་དཀའ་ངལ། སྤྱིར་འཁོར་བའི་དཀའ་ངལ། བྱེ་བྲག་ངན་སོང་གི་དཀའ་ངལ་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ལ། ད་འདི་དཀའ་ངལ་ཡོད་པའི་སྟེང་དུ་ འགྲོ་བ་སེམས་ཅན་ཐམས་ཅད་ངན་སོང་དུ་འགྲོ་ཡས་ཀྱི་རྒྱུ་བསགས་བསྡད་ཀྱི་ཡོད་རེད། ཁམས་གསུམ་འཁོར་བ་ལ་འཁོར་བའི་རྒྱུ་ཡང་བསགས་བསྡད་ཀྱི་ཡོད་རེད། དེའི་གི་དཀའ་ངལ་ཆེན་པོ་ཡོད་རེད་ཟེར་བ་བྱས་ཙང་འགྲོ་བ་ཀུན། འགྲོ་བ་ཀུན་ཟེར་ན་སེམས་ཅན་ཐམས་ཅད་ལ་དེ་ནས་དཀའ་ངལ་གཉིས་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་གྱི་དཀའ་ངལ། སྤྱིར་འཁོར་བ་གི་དཀའ་ངལ་གཉིས་ཡོད་རེད། དེའི་སྟེང་དུ་ཨ་ནི་ངན་སོང་ལ་ད་དུང་འགྲོ་ཡས་ཀྱི་རྒྱུ་དགེ་བ་བསགས་པའི་དཀའ་ངལ། དེ་ནས་ད་དུང་འཁོར་བ་ལ་གནས་བསྡད་ཀྱི་རྒྱུ། དེ་ནས་མི་དགེ་བའི་དཀའ་ངལ་བཅས་དེ་ནི་དཀའ་ངལ་གཉིས་ཡོད་རེད་བ། དེ་ཚོ་རེད། དེ་ཡོད་མཁན་གྱི་འགྲོ་བ་དེ་ཚོ་ཨ་ནི་རྒྱུ། ངན་སོང་གི་རྒྱུ་དེ་ཚོ་མེད་པར་ཆགས། འཁོར་བའི་རྒྱུ་ཚོ་ཡང་མེད་པར་ཆགས། ཆགས་བཅུག་ནས་དེ་ནི་དེའི་ཚབ་ལ་དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར། ད་དེ་ནི་ལེགས་སྒྲུབ་པའི་ཐུགས་རྗེ་བྱིན། དགེ་སྒྲུབ་པའི་ཐུགས་རྗེ་བྱིན། ལེགས་སྒྲུབ་པའི་ཐུགས་རྗེ་བྱིན་འགྲོ་བ་རེད་བ། ད་དགེ་ཟེར་དུས་དགེ་དེར་གཉིས་ཡོད་རེད། མངོན་མཐོའི་རྒྱུ་དགེ་བ། ཐར་པའི་རྒྱུ་དགེ་བ་གཉིས་ཡོད་རེད། བྱས་ཙང་དགེ་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ད། དེ་ནི་མངོན་མཐོའི་རྒྱུ་དགེ་བ་སྒྲུབ་བཅུག་གི་འདུག་བསམ་པའི་སྙིང་རྗེ་ཆེན་པོ་ཡོད་མཁན། དེ་ནས་ཐར་པའི་རྒྱུ་དགེ་བ་སྒྲུབ་བཅུག་གི་འདུག་བསམ་པའི་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ་རེད། དེ་ནས་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན། དེ་རྒྱུ་དགེ་བ་ཙམ་སྒྲུབ་བསྡད་པ་ཕན་གྱི་མ་རེད། དེ་དེ་ཚོ་ལེགས་པར་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན། འབྲས་བུ་དེ་ནས་ལྷ་དང་མིའི་གོ་འཕང་ཐོབ་པ་ཅིག་བཟོ་དགོས་འདུག་བསམ་པའི་ཐུགས་རྗེ་བྱིན། ཐར་པའི་གོ་འཕང་ཐོབ་ཐུབ་པ་ཅིག་བཟོ་དགོས་འདུག་བསམ་པའི་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ་རེད། ད་འདི་སྙིང་རྗེའི་ཡོན་ཏན་བཤད་པ་རེད། འདིར། ད་དེ་ནི་ནུས་པའི་ཡོན་ཏན་ནི། བསམ་ཡས་ཟེར། འདི་བསམ་ཡས་ཟེར་གོ་བ་གཉིས་ཡོད་རེད། དཀའ་ལས་རྒྱབ་མ་དགོས་པ། བར་མཚམས་རྩ་བ་རང་ནས་མེད་པའི་ཐོག་ནས་འཕྲིན་ལས་མཛད་པ། སེམས་ཅན་གྱི་གཞན་ཕན་གྱི་ཕྱག་ལས་དེ་ནས་ཆ་ཚང་གནང་ཐུབ་པའི་སྟོབས་མངའ་བ་ཟེར་ནུས་པ་ཡོད་མཁན་ཟེར་བ་རེད། བསམ་ཡས་དེ་ལ་གོ་ཡ་གཉིས་བྱས་ནས་བསམ་ཡས་ཟེར་དེ་འདུག་བ། དཀའ་ལས་རྩ་བ་རང་ནས་རྒྱབ་མི་དགོས་པ། ང་རང་ཚོ་ཡིན་ན་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་དཀའ་ལས་རྒྱབ་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ལས་ཀ་ག་འདྲ་བྱས་པ་ཡིན་ན་མཚམས་མཚམས་ལ་བྱེད། མཚམས་མཚམས་ལ་མ་བྱེད་ནས་བར་མཚམས་ཆད་འདྲ་པོ་ཡོད་རེད་དེ། དེ་སངས་རྒྱས་ལ་དེ་འདྲ་ཡོད་མ་རེད་ཟེར་གྱི་རེད། བསམ་ཡས་ཟེར་དུས་བསམ་ཡས་ཟེར་དུས་དེ་ནི་དཀའ་ལས་རྩ་བ་རང་ནས་རྒྱབ་མི་དགོས་པ། བར་མཚམས་བར་ཆད་རྒྱུ་རྩ་བ་རང་ནས་མེད་པའི་འཕྲིན་ལས་མཛད་པ། སེམས་ཅན་གྱི་གཞན་ཕན་གྱི་ལས་ཀ་ཆ་ཚང་གནང་ཐུབ་པའི་སྟོབས་མངའ་བ་ཟེར་ནུས་པ་ཆེན་པོ་ཡོད་མཁན་ཟེར་བ་རེད། ཨ་ནི་ནུས་པའི་ཡོན་ཏན་བཤད་པ་རེད། ད་ག་རེ། དང་པོ་མཁྱེན་པའི་ཡོན་ཏན་ག་རེ་ཟེར་ན། ཤེས་དགོས་ཡ་གི་ཚང་མ་དེ་ནི་ཧ་གོ་ཐུབ་མཁན་གྱི་ཤེས་རབ་ཡག་ཤོས་དེ་ཡོད་པ་ཟེར་བ་རེད། ཨ་ནི་དེའི་རྗེས་ལ་འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན། སེམས་ཅན་ཐམས་ཅད་གནས་སྐབས་ལྷ་དང་མིའི་གོ་འཕང་ཐོབ་པའི་རྒྱུ་དགེ་བ་དང་འབྲས་བུ་ལྷ་མིའི་གོ་འཕང་ཐོབ་ན་ཐོབ་པ་ཅིག་ངས་བཟོ་དགོས་འདུག་བསམ་པའི་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ། ཨ་ནི་སེམས་ཅན་ཐམས་ཅད་དེ་ནས་ཐར་པའི་རྒྱུ་དགེ་བ་དང་འབྲས་བུ་ཐར་པ་ཐོབ་ཐུབ་པ་ཅིག་ངས་བཟོ་དགོས་འདུག་བསམ་པའི་ཨ་ནི་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ་རེད། ད་ང་ཚོ་འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན་བསམ་བློ་ཞེ་དྲག་རིང་པོ་མ་བཏང་བྱས། ཨ་ནི་འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན་འགྲོ་བ། འགྲོ་ཀུན་ཟེར་ན་སེམས་ཅན་ཐམས་ཅད། དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཟེར་ན། གནས་སྐབས་དེ་ནས་ཐར་པའི་རྒྱུ་དགེ་བ་དང་། མཐོ་རིས་རྒྱུ་དགེ་བ་གཉིས་དང་། དེའི་སྟེང་དུ་མ་འོངས་པ་ན་འབྲས་བུ་དེ་ནས་ལྷ་དང་མིའི་གོ་འཕང་དང་ཐར་པ་ཐོབ་ཐུབ་པ་ཅིག་ངས་བཟོ་དགོས་འདུག་བསམ་པའི་སྙིང་རྗེ་ཆེན་པོ་ཡོད་མཁན་ཟེར་བ་རེད། འདི་འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་བྱིན་ཅེས། ཨ་ནི་བསམ་ཡས་འཕྲིན་ལས་མཛད་པའི་སྟོབས་མངའ་བ་ཟེར་དུས་བསམ་ཡས་ཟེར་ད་གིན་ཞུས་པ་ནང་བཞིན་ཨ་ནི་དཀའ་ལས་རྒྱབ་མ་དགོས་པ། རྒྱུན་ཆད་ཡ་རྩ་ནས་མེད་མཁན་གྱི་འཕྲིན་ལས་མཛད་པ། སེམས་ཅན་གྱི་དོན་དག་ཆ་ཚང་བ་ཨ་ནི་མཛད་ཐུབ་པའི་སྟོབས་མངའ་བ་ནུས་པ་ཡོད་མཁན་ཟེར་བ་རེད། ད་འདི་སུ་རེད། དེ་འདྲ་བའི་མཁྱེན་པའི་ཡོན་ཏན། དེ་འདྲ་བའི་ བརྩེ་བའི་ཡོན་ཏན་དེ་འདྲ་བའི་ནུས་པའི་ཡོན་ཏན་སུ་ལ་ཡོད་རེད་ཟེར་ན། འཇམ་མགོན་བླ་མ་ལ་ཡོད་རེད་ཟེར་བ། འདི་འཇམ་མགོན་བླ་མ་ཟེར་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་ཟེར་གྱི་ཡོད་རེད། འཇམ་མགོན་བླ་མ་གྲགས་པ། ད་འདི་འཇམ་མགོན་བླ་མ་དེ་ལ་བཤད་ཚུལ་སྣ་ཚོགས་འདུག་ཨ། དེ་ནས་མཁན་ཆེན་གཡག་པ་དང་། མཁན་ཆེན་ངག་དབང་ཆོས་གྲགས་ཁོ་གཉིས་ཀྱིས་འཇམ་མགོན་བླ་མ་ཟེར་དེ་རྗེ་བཙུན་གྲགས་པ་རྒྱལ་མཚན་ལ་གོ་དགོས་རེད་གསུངས་འདུག་དེ་ནས་མཁན་ཆེན་མང་ཐོས་ཀླུ་སྒྲུབ་ཀྱིས་གསུངས་ན་འཇམ་མགོན་བླ་མ་ཟེར་མཁན་དེ་ཁ་ཆེ་པཎ་ཆེན་ལ་གོ་དགོས་འདུག་གསུངས་འདུག་ཡིན་ནའི་མུས་ཆེན་གྱིས་ནི་འདིའི་འཇམ་མགོན་བླ་མ་ཟེར་དེ་རྩ་བའི་བླ་མ་མ་གཏོགས་གང་ཡང་སྦྱར་མི་འདུག་གང་ལྟར་འཇམ་མགོན་བླ་མ་ཟེར་དེ་གྲགས་པ་རྒྱལ་མཚན་ལ་སྦྱར་ན་ཡག་ས་རེད། ཨ་ནི་གྲགས་པ་རྒྱལ་མཚན་ལ་སྦྱར་ན་འགྲིག་གི་མ་རེད། གྲགས་པ་རྒྱལ་མཚན་སྐུ་མདུན་ནས་ཚད་མའི་སྐོར་གང་ཡང་ཞུས་ཡོད་མ་རེད་ལབ། ཚད་མའི་སྐོར་གང་ཡང་ཞུས་ཡོད་མ་རེད་ལབ་ན། དེ་ནས་ཚེ་འདི་ལ་མ་ཞུས་ན་ཡང་སྐྱེ་བ་སྔ་མ་སྔ་མ་ལ་སོགས་མང་པོ་ཞུས་ཡོད་པ་ཡིན་དུས་ཨ་ནི་འགྲིག་གི་རེད་གསུངས་འདུག་ཨ། འཇམ་མགོན་བླ་མ་སྟེ། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་སྐུའི་དམའ་ཤོས་དེ་ཞབས་རེད། དེ་ནས་ཆོས་རྗེ་བསམ་ཡས་ཁོ་རང་གི་དེ་ནས་ཡན་ལག་གཟུགས་པོའི་ཡན་ལག་ཐམས་ཅད་ནས་མཐོ་ཤོས་དེ་མགོ་རེད། ཨ་ནི་མགོ་བོ་ཡིས་ཕྱག་འཚལ་ཟེར་གུས་ཞབས་ཆེན་པོ་བྱེད་ཀྱི་ཡིན་ཟེར། ད་བྱས་ན་མགོ་ཡིས་ཕྱག་འཚལ་ན་གུས་ཞབས་ཆེན་པོའི་ནང་ནས་ཆེན་པོ་བྱས་པ་རེད། འོ་དེ་རེད། ཨ་ནི་འཇམ་མགོན་བླ་མ་ཟེར་འཇམ་མགོན་བླ་མ་སྟེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་སྐུའི་དམའ་ཤོས་ཞབས་ལ། ཨ་ནི་བསྟན་བཅོས་རྩོམ་པ་པོ་ཆོས་རྗེ་ས་སྐྱ་པཎྜི་ཏ་རང་གི་ལུས་ཀྱི་ཡན་ལག་རྣམས་ཀྱི་ནི་མཐོ་ཤོས་དེ་མགོ་རེད། དེ་མགོ་གི་མར་གུག་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ལ་ཕྱག་འཚལ་ཟེར་ན། དེ་ནས་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ད་འདི་ལུས་ཀྱི་ཕྱག་དེ་དངོས་སུ་བསྟན་པ་རེད། དེ་ནས་ངག་གི་ཕྱག་དང་ཡིད་ཀྱི་ཕྱག་དེ་འདི་རྣམས་ཤུགས་ལ་བསྟན་སོང་བ་རེད། ག་རེ་ཟེར་མགོ་ཡིས་ཕྱག་འཚལ་ཟེར་ན་གཟུགས་པོའི་གི་གོང་དུ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་གུས་པས་ཕྱག་འཚལ་ལོ་ཟེར་དུས། ལུས་ངག་ཡིད་གསུམ་གྱི་ཕྱག་དངོས་སུ་བསྟན་པ་རེད། ད་ལྟ་འདི་གི་འཇམ་མགོན་བླ་མའི་ཞབས་ལ་མགོ་ཡིས་མགོས་ཕྱག་འཚལ་ཟེར་ན་ལུས་ཀྱི་ཕྱག་དངོས་སུ་བསྟན་ནས་སེམས་ཀྱི་ཕྱག་དང་ངག་གི་ཕྱག་དེ་ཤུགས་ལ་བསྟན་སོང་བ་རེད། མགོ་ཡིས་ཟེར་ད་མགོ་གི་མགོ་གུག་ནས་རྗེ་བཙུན་གྲགས་པ་རྒྱལ་མཚན་ལ་ཆོས་རྗེ་ས་སྐྱའི་པཎྜི་ཏས་མགོ་གཏུགས་ནས་ཕྱག་འཚལ་ན་དེ་ནི་གུས་ཞབས་ཆེན་པོ་ཞེ་པོ་ཅིག་དོན་དག་རེད་དེ་རེད། འོ་འདི་རེད། ད་འདི་རང་བཞིན་བརྗོད་པའི་རྒྱན་ཡིན་གསུངས་འདུག་མཁན་ཆེན་མང་ཐོས་ཀླུ་སྒྲུབ་གསུངས་ན་ཚིགས་བཅད་འདི་སྙན་ངག་ནང་ལ་རང་བཞིན་བརྗོད་པའི་རྒྱན་ཡིན་གསུངས་ཡོད་རེད། ད་འདིར་རང་བཞིན་བརྗོད་པའི་རྒྱན་ཟེར་ན་ག་འདྲ་ཅིག་རེད་ཟེར། འདི་རེད། དོན་འདི་རེད་བ། མདོར་ན་འདི་བར་དུ་ག་རེ་བཤད་སོང་རེད་ཟེར་དུས་ད་ལྟ་འདི་དེ་ནས་བླ་མ་ལ་མཆོད་པར་བརྗོད་པ་ཟེར་ཏེ་འཆད་པ་རེད། དེ་བླ་མ་ལ་མཆོད་པར་བརྗོད་པ་ཟེར་དུས་བླ་མ་དེ་སུ་རེད་ཟེར་ན། དེ་ནས་མཁན་ཆེན་གཡག་པ་དང་མཁན་ཆེན་ངག་དབང་ཆོས་གྲགས་ལ་སོགས་པ་ནས་གསུངས་ན་བླ་མ་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་རེད་ཟེར་དགོས་རེད། ཨ་ནི་མཁན་ཆེན་མང་ཐོས་ཀླུ་སྒྲུབ་རྒྱ་མཚོས་གསུངས་ན་འདི་བླ་མ་དེ་གྲགས་པ་རྒྱལ་མཚན་ཡིན་ཟེར་གྱི་རེད་གསུངས་རེད། ཁོང་མ་རེད་ཁ་ས་ཁ་ཆེ་པཎ་ཆེན་རེད་འདུག་གསུངས་རེད། ཁོང་ལ་རྒྱུ་མཚན་གཅིག་ཡོད་རེད། ག་རེ་ཟེར་ན། དེ་ག་ས་རེད། ཁ་ཆེ་པཎ་ཆེན་སྐུ་མདུན་ལ་ཚད་མའི་གཞུང་དུ་ཞུས་ཡོད་མ་གཏོགས་གྲགས་པ་རྒྱལ་མཚན་སྐུ་མདུན་ལ་ཚད་མའི་གཞུང་མ་ཞུས་པ་ཡིན་དུས། དེ་ནས་ཁ་ཆེ་པཎ་ཆེན་ཡིན་ས་རེད་གསུང་དགོས་རེད། ཡིན་ནའི་དེ་ཡིན་དགོས་མ་རེད། ཆོས་རྗེ་ས་པཎ་གྱི་བླ་མའི་གཙོ་བོ་འདྲ་པོ་དེ་ཡོད་ན་མེད་ན་གཙོ་བོ་འདྲ་པོ་དེ་དེ་ནས་དེ་རེད། ག་སོ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་རེད། གྲགས་པ་རྒྱལ་མཚན་ནང་ལ་དེ་ནས་རྩ་རྒྱུད་ཀྱི་བླ་མ་ཐམས་ཅད་བསྡུས་ཏེ་ཡོད་རེད། དེ་ཡིན་དུས་གྲགས་པ་རྒྱལ་མཚན་ལབ་ན་འགྲིག་གི་རེད། ཡིན་ནའི་འདི་སྐབས་ད་འདི་མདོ་དང་སྔགས་གཉིས་བསྲེས་ན་འགྲིག་གི་མ་རེད། དེ་དང་འདི་མདོ་གི་སྐབས་སྐད་ཆ་ཡིན་དུས་གང་ལ། སྐྱེ་བ་སྔ་མ་སྐབས་སུ། འདི་ག་སོ་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་ཆོས་རྗེ་ས་སྐྱ་པཎྜི་ཏས་མི་ལོ་25འི་རིང་ལ་འཇམ་དབྱངས་ཀྱིས་རྗེས་སུ་བཟུང་བ་ཡིན་ཟེར་གོ་རེད། ཨ་ནི་དེ་ཡིན་དུས་གྲགས་པ་རྒྱལ་མཚན་དེ་འཇམ་དཔལ་དངོས་རེད་དེ་ཡོད་རེད། བྱས་ཙང་སྐྱེ་བ་འདིའི་སྔོན་ལ་དེ་ནས་རིག་གནས་ལྔ་ཆར་གྲགས་པ་རྒྱལ་མཚན་སྐུ་མདུན་སྦྱང་བ་ཡིན་དུས། ཕྱག་འཚལ་མི་རུང་བ་འདྲ་བོ་གང་ཡོད་མ་རེད་ཟེར་ནས་མཁན་ཆེན་ངག་དབང་ཆོས་གྲགས་གསུང་གི་འདུག་དེ་འདྲ་རེད། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ་ཟེར། ད་ཡིན་རྒྱུ་འདི་ཚིགས་བཅད་དེ་ཡིན་རྒྱུ། གྲགས་པ་རྒྱལ་མཚན་གྱིས་ཆོས་རྗེ་ས་སྐྱ་པཎྜི་ཏས་རྗེ་བཙུན་གྲགས་པ་རྒྱལ་མཚན་ལ་སྐུ་བསྟོད་ཕུལ་བ་རེད། ཡིན་ན་ཡང་ གྲགས་པ་རྒྱལ་མཚན་གྱིས་འདི་བསྟོད་ར་དེ་ང་ལ་དགོས་ས་མ་རེད། ཁྱེད་རང་ལ་བྱས་ན་འགྲིག་གི་རེད་ཟེར་མར་གནང་བ་རེད་ཟེར་བ་རེད། དེ་བྱས་ནས་དེ་ནས་དེང་སང་བསྟོད་པ་དེ་ཆོས་རྗེ་ས་པཎ་བསྟོད་པ་ཆགས་རེད། ཡིན་རྒྱུ། ཆོས་རྗེ་ས་པཎ་གྱིས་རྗེ་བཙུན་གྲགས་པ་རྒྱལ་མཚན་ལ་ཕུལ་བ་རེད་བསྟོད་པ་འདི། ཨ་ནི་ཕུལ་ན་ཡང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བསྟོད་པ་འདི་ང་ལ་འོས་པོ་མི་འདུག་ཁྱེད་རང་ལ་འོས་པོ་འདུག་ཟེར་མར་གནང་བའི་སྐད་ཆ་ཡོད་རེད། དེ་གི་རྣམ་ཐར་ནང་ལ་འདི་སྐོར་གསལ་པོ་རང་མཐོང་མ་སོང་། འདི་ནི་ཡོངས་གྲགས་འདྲ་པོ་ཆགས་བསྡད་ཡོད་རེད། ཨ་ནི་ཁ་ཤས་ནང་ལ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་ཤིང་ཡོད་མཁན་དེ་འདྲ་ཡོད་ས་རེད། ཨ་ནི་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་ན་རྗེས་མ་དེ་འདྲ་ཅིག་དག་བཅོས་བྱེད་མཁན་འདྲ་པོ་དེ། དེ་ནི་འཇམ་མཁྱེན་རིན་པོ་ཆེ་རེད་ཅེས་གསུངས་ཀྱི་འདུག་དེ་ཡིན་དུས་མཚམས་མཚམས་ན་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཟེར་ནས་ཤིང་ཡོད་ས་རེད། དེ་ནི་འདི་ནང་ལ་ད་ལྟ་དེ་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་དུས། ཨ་ནི་ཤིང་དེ་ཚིག་གཅོད་མཚམས་བདེ་བོ་མེད་དུས། ཨ་ནི་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་པ་ལ་བཞག་པ་རེད་གསུངས་འདུག་དེ་ནི་ཡི་གེ་དག་བཅོས་བྱས་ནས། འོ་ད་འདི་རེད། དེ་རྗེ་བཙུན་གྲགས་པ་རྒྱལ་མཚན་ལ་གསལ་ཏེ། ད་འདི་དེ་ནི་རང་བཞིན་བརྗོད་པའི་རྒྱན་རེད་གསུངས་འདུག་མཁན་ཆེན་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གིས་འདི་རང་བཞིན་བརྗོད་པའི་རྒྱན་རེད་གསུངས། འདི་ཡིན་རྒྱུ་དེ། ད་རང་བཞིན་བརྗོད་པའི་རྒྱན་ཟེར་ན་ག་འདྲ་ཅིག་རེད། རང་བཞིན་བརྗོད་པའི་རྒྱན་ཟེར་དུས་འདི་ཟེར་དགོས་རེད། དངོས་པོ་ག་འདྲ་ཡིན་པ་ཡིན་ན་ཡང་ཁོ་རང་ལ་གནས་སྐབས་བཞི་ཙམ་ཡོད་རེད། རིགས་ཀྱི་རིགས། བྱ་བ། ཡོན་ཏན། ཁོ་རང་གི་སྒེར་གྱི་ཐུན་མོང་མ་ཡིན་པའི་ཅ་ལག་དེ་འདྲས། དེ་ཚོའི་སྐོར་དེ་ཚོ་གསལ་པོ་ཞེ་པོ་ཅིག་བྱས་ནས། དེ་ནི་མེད་པ་ལ་འདུག་མ་ལབ། ཡོད་པ་ལ་མི་འདུག་མ་ལབ་ནས་དྲང་པོར་བཤད་བཞག་པའི་རྒྱན་གཅིག་ལ་རང་བཞིན་བརྗོད་པའི་རྒྱན་ཡིན་ཟེར་བ་རེད། དཔེར་ན་རང་བཞིན་བརྗོད་པའི་རྒྱན་དེ་འདི་འདྲ་བ་ནེ་ཙོ་ལ་བཤད་འགྲོ་དུས་བ་ནེ་ཙོ་དེ་ཚོ། དེ་ནི་ནེ་ཙོའི་མཆུ་ཏོ་དེ་དམར་པོ་མར་གུག་བཞག་གཤོག་པ་དེ་ལྗང་གུ། ལག་པ་ཐུག་ན་འཇམ་པོ། དེ་ནས་འཇམ་པོ་འདུག་དེ་ནས་ནེ་ཙོའི་སྐེ་ལ་དེ་ནས་ཁ་དོག་གསུམ་འདུག་ཟེར་བ། དཀར་པོ་བྱས། དམར་པོ་བྱས། སྔོན་པོ་གསུམ་འདུག་དེ་འདྲའི་ཡོད་མཁན་གྱི་ནེ་ཙོ་དེ་ཚོ་ཁ་གྲག་དུས་ཚིག་སྙན་པོ་ཞེ་པོ་ཅིག་ཐོན་གྱི་འདུག་ཟེར་བ་རེད། ད་དེ་ཚོ་ནེ་ཙོ་འདི་དག་ཚིག་འཇམ་ལྡན་ཟེར་དུས་རང་བཞིན་བརྗོད་པའི་རྒྱན་བྱས་པ་རེད། ད་རང་བཞིན་བརྗོད་པའི་རྒྱན་ཟེར་ན་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཟེར་བ་རེད། ཁོ་རང་གི་སྐོར་བཤད་ཡོང་དུས་སྐབས་ལ་མེད་པ་ལ་འདུག་ཟེར་མ་ལབ། ཡོད་པ་ལ་མི་འདུག་ཟེར་མ་ལབ། རང་བཞིན་དྲང་པོ་བྱས་ནས་བཤད་བཞག་པའི་རྒྱན་ལ་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། ད་འདི་རང་བཞིན་བརྗོད་པའི་རྒྱན་ལ་བཞི་ཡོད་པའི་ནང་ད་ལྟ་སྐབས་ཐོག་ལ་དེ་ག་རེ། བྱ་བ་རང་བཞིན་བརྗོད་པའི། རང་བཞིན་བརྗོད་པའི་རྒྱན་རེད་ཟེར་ན་མཁན་ཆེན་མང་ཐོས་ཀླུ་སྒྲུབ་རྒྱ་མཚོས་གསུང་གི་འདུག་ད་རང་བཞིན་བརྗོད་པའི་རྒྱན་ཡིན་ན་ག་གི་རེད་ཟེར་དུས། བྱ་བ་རང་བཞིན་བརྗོད་པའི་རྒྱན་ཡིན་ས་རེད་གསུང་གི་འདུག་ག་རེ་ཟེར་ན། བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། དེ་ནི་རང་བཞིན་གྱི་རྒྱན་ཡིན་པ་གཞིར་བཞག་པའི་སྟེང་དུ། བྱེད་པ་པོ་གཅིག་གིས་བྱ་བའི་ཡུལ་ལ་བྱ་བ་བྱེད་བཞིན་པའམ། བྱས་ཚར་བ་ཅིག་གི་སྐོར་བཤད་ཡོང་དུས་སྒང་ལ། དེ་ནས་མེད་པ་ལ་འདུག་ཟེར་མ་ལབ། ཡོད་པ་ལ་མི་འདུག་ཟེར་མ་ལབ། རང་བཞིན་དྲང་པོར་བརྗོད་པ་ལ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། ད་བྱ་བ་རང་བཞིན་བརྗོད་པའི་རྒྱན། ད་དཔེ་དང་པོ་ང་ཚོ་རང་བཞིན་བརྗོད་པའི་རྒྱན་ཟེར་ནས་ག་འདྲ་ཅིག་རེད་ཟེར་ན། དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་རང་གི་གནས་སྐབས་དེ་བཞི་ཡོང་གི་རེད། རིགས་ཀྱི་གནས་སྐབས་གཅིག་དེ་ནས་བྱ་བའི་གནས་སྐབས་གཅིག་ཡོན་ཏན་གྱི་གནས་སྐབས་གཅིག་ཁོ་རང་གི་ཐུན་མོང་མ་ཡིན་པའི་སྒེར་གྱི་ཅ་ལག་གི་གནས་ཡོད་པའི་གནས་སྐབས་གཅིག་བཞི་ཡོད་རེད། འདི་ཚོ་དངོས་སུ་ཚིག་ནང་ལ་མར་བཏོན་ནས་དེ་ནས་རང་བཞིན་སྒྲོ་སྐུར་མེད་པ་དྲང་པོར་བརྗོད་པའི་ངག་ཅིག་ལ་རང་བཞིན་བརྗོད་པའི་རྒྱན་ཡིན་ཟེར་བ་རེད། དཔེར་ན་ནེ་ཙོ་ལ་བཤད་པ་ནང་བཞིན་རེད་བ། ནེ་ཙོའི་སྐོར་བཤད་ཡོང་དུས་སྒང་ལ། མཆུ་ནི་ནེ་ཙོའི་སྐོར་བཤད་ཡོང་དུས་ནེ་ཙོ་དེ་ཚོ་གི་མཆུ་ཏོ་དེ་དམར་པོ་འདུག་ཡིན་ན་ཡང་གུག་བཞག་གཤོག་པ་དེ་ལྗང་གུ་འདུག་ལག་པས་ཐུག་ན་འཇམ་པོ་འདུག་སྐེ་ལ་དེ་ནས་ཁ་དོག་དཀར་པོ་སྔོན་པོ་དམར་པོ་གསུམ་ཡར་བརྩེགས་ནས་འདུག་དེ་འདྲ་ཡོད་མཁན་ནེ་ཙོ་དེ་ཚོ་ཁ་གྲག་དུས་སྙན་པོ་འདུག་ད་ཟེར་ལབ་ན་རང་བཞིན་བརྗོད་པའི་རྒྱན་རེད། འདི་རིགས་རང་བཞིན་བརྗོད་པའི་རྒྱན་རེད། ནེ་ཙོ་འདི་ཚོ་ལབ་དུས་ཨ་ནི་འདི་རིགས་རང་བཞིན་བརྗོད་དུས། དེ་ནེ་ཙོ་གཅིག་གི་ཡོན་ཏན་བརྗོད་དུས་ནེ་ཙོ་བྱེ་བྲག་པ་ཤར་གྱི་ནེ་ཙོ་ནུབ་ཀྱི་ནེ་ཙོ་ཚང་མ་ལ་ཁྱབ་འགྲོ་གི་ཡོད་རེད། འོ་ད་དེ་འདི་རང་བཞིན་བརྗོད་པའི་རྒྱན་ཟེར་ན་དེ་རེད་བ། དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་རང་གི་གནས་སྐབས་བཞི་ཡོད་རེད་བ། རིགས་ཀྱི་གནས་སྐབས། བྱ་བའི་གནས་སྐབས། ཡོན་ཏན་གྱི་གནས་སྐབས། ཁོ་རང་གི་ཐུན་མོང་མ་ཡིན་པའི་སྒེར་གྱི་ཅ་ལག་ཡོད་པའི་གནས་སྐབས་བཞི་ཡོད་རེད། འདི་ཚོའི་སྐོར་བཤད་དུས། མེད་པ་ལ་འདུག་ཟེར་ན་ཡང་མ་ལབ། ཡོད་པ་ལ་མི་འདུག་ཟེར་ན་ཡང་མ་ལབ། རང་བཞིན་དྲང་པོར་བཤད་པའི་རྒྱན་དེ་ལ་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། ད་འདི་ཚང་མ་དེ་ཚང་བསྡད་པ་འདི་ལ་ད་དེའི་ནང་ལ་ད་ལྟ་བྱ་བའི་རང་བཞིན་བརྗོད་པ་ཟེར་བ་རེད། བྱ་བ་རང་བཞིན་བརྗོད་པ་ཟེར་དུས། རང་བཞིན་གྱི་རྒྱན་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་བྱེད་པ་པོ་གཅིག་གིས་བྱ་བའི་ཡུལ་ལ་བྱ་བ་བྱེད་བཞིན་པའམ་བྱས་ཚར་བ་ཅིག་ལ། དེ་ནས་མེད་པ་ལ་འདུག་ཟེར་མ་ལབ། ཡོད་པ་ལ་མི་འདུག་མ་ལབ། དྲང་པོར་བྱས་ནས་བརྗོད་པ་ཡིན་དུས་དེ་ལ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། ད་འདི་ལ་ད་ལྟ་འདི་རང་རེད། བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ག་རེ་ཟེར་ན། འཇམ་མགོན་བླ་མ་ཟེར། བྱེད་པ་པོ་འཇམ་མགོན་བླ་མས་ཟེར་བ་རེད། བྱ་བའི་ཡུལ་ཤེས་བྱ་ཐམས་ཅད་ལ། བྱ་བ། དེ་ནས་གཟིགས་པའི་སྤྱན་ཡངས་པ། གཟིགས་པའི་སྤྱན་ཡངས་པ་བྱ་བ་ཤེས་བྱ་ཐམས་ཅད་མངོན་སུམ་དུ་ཧ་གོ་བ་རེད། དེ་ནས་བྱེད་པ་པོ་འཇམ་མགོན་བླ་མས་བྱ་བའི་ཡུལ་འགྲོ་བ་ཀུན་ལ་དགེ་ལེགས་སྒྲུབ་ཀྱི་ཡོད་རེད། བྱ་བ་དགེ་ལེགས་སྒྲུབ་ཀྱི་ཡོད་རེད། ཨ་ནི་བྱེད་པ་པོ་འཇམ་མགོན་བླ་མས་བྱ་བའི་ཡུལ་འགྲོ་བ་ཀུན་ལ་དེ་ནས་བྱ་བ་དེ་ནས་བསམ་གྱིས་མི་ཁྱབ་པའི་འཕྲིན་ལས་སྒྲུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ག་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཡིན་ཟེར་བ་རེད། ད་དེ་འདྲ་དེ་ཤེས་ཞོར་འཕྲོས་ཙམ་རེད། དགོས་ཡ་གང་ཡང་ཡོད་མ་རེད། ད་འདྲ་དེ། ད་ལྟ་ང་ཚོ་ད་གིན་སྔོན་ལ་བཤད་ཡས་དེ་ཚོ་གཅིག་པུ་ལ་བློ་ལ་བཟུང་ན་འགྲིག་གི་རེད། ད་འདྲ་ཡིན་གཅིག་མིན་གཅིག་ད་འདྲ་དེ་དགོས་ཡ་གང་ཡང་ཡོད་མ་རེད། དེ་རེད་བ། དེ་ནས་འདི་གི་བླ་མ་ལ་མཆོད་པར་བརྗོད་པ་ཟེར་ཏེ་ཆགས་པ་རེད། ད་དེ་ནས་གསུམ་པ། རིགས་པའི་དབང་ཕྱུག་རྣམ་གཉིས་ལ་མཆོད་པར་བརྗོད་པ་ཟེར་ཏེ། རིགས་པའི་དབང་ཕྱུག་རྣམ་གཉིས་ཟེར་དུས་ཕྱོགས་གླང་དང་ཆོས་གྲགས་རེད། དེ་ནི་ད་རིགས་པའི་དབང་ཕྱུག་ཟེར་དུས། དེ་ནི་རིགས་པ་སྨྲ་བའི་རྒྱལ་པོ་ཟེར་བ་རེད། ད་རིགས་པའི་དབང་ཕྱུག་ཟེར་དུས། རིགས་པའི་སྐོར་བཤད་དགོས་བྱུང་ན། ཁོ་གཉིས་ལས་ལྷག་པ་མེད་པ། རིགས་ལམ་གྱི་སྐོར་བཤད་དགོས་བྱུང་ན་རྒྱལ་པོ་འདྲ་བོ་ཡིན་མཁན་གྱི་རིགས་པའི་དབང་ཕྱུག་ཕྱོགས་གླང་དང་ཆོས་གྲགས་རྣམ་གཉིས་ལ་ད་མཆོད་པར་བརྗོད་པ་རེད། བློ་གྲོས་གཅིག་རྫོགས་ཡོན་ཏན་ནོར་བུའི་རྒྱན་གྱིས་སྤྲས། བདེན་གཉིས་རོ་འཛིན་སྟོང་ཉིད་སྤུ་གྲིའི་སྒྲ་སྒྲོག་ཅིང་། མཁྱེན་བརྩེའི་ཟླ་ཟེར་ཕས་རྒོལ་དགྱེས་པའི་མི་བཟོད་པ། བློ་གསལ་རྒྱ་མཚོའི་རྒྱན་གྱུར་ཀླུ་དབང་རྒྱལ། ཀླུ་དབང་རྒྱལ། ད་འདིའི་སྐབས་ལ་དེ་ནས་ཆོས་མཚུངས་སྦྱར་གྱི་ཡོད་མ་རེད་གསུངས་འདུག་ཆོས་མཚུངས་འདི་ཆོས་གྲགས་ཕྱོགས་གླང་གཉིས་ཀླུའི་རྒྱལ་པོ་རེད་ལབ་པར་འདུག་ན་དོན་དག་ལ་འདི་རེད། ཕྱོགས་གླང་ཆོས་གྲགས་གཉིས་དེ་ཀླུའི་རྒྱལ་པོ་རང་རེད་འདུག་དེ་འདྲའི་ཀླུའི་རྒྱལ་པོ་ཡིན་མཁན་གྱི་ཕྱོགས་གླང་ཆོས་གྲགས་ཁྱོད་གཉིས་ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་བར་གྱུར་ཅིག་ཟེར་བ་རེད། ཀླུ་དབང་རྒྱལ་ཟེར། དཔལ་ལྡན་ཀླུ་དབང་རྒྱལ། དཔལ་ལྡན་ཀླུ་དབང་རྒྱལ་ཟེར་ན། དཔལ་ལྡན་ཟེར་དུས་གོ་ལ། ཕྱོགས་གླང་དང་ཆོས་གྲགས་རེད། ད་ཁྱོད་གཉིས། ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས་ཀླུའི་དབང་པོ་རང་རེད་ཤག་ཀླུའི་རྒྱལ་པོ་རང་རེད་ཤག་དེ་འདྲའི་ཀླུའི་རྒྱལ་པོ་ཡིན་མཁན་ཕྱོགས་གླང་ཆོས་གྲགས་ཁྱེད་གཉིས་ཕྱོགས་ཐམས་ཅད་དུ་རྣམ་པར་རྒྱལ་བར་གྱུར་ཅིག་ཟེར་བ་རེད། ད་ཕྱོགས་ཐམས་ཅད་རྣམ་པར་རྒྱལ་བར་གྱུར་ཅིག་ཟེར་ན་ད་མདོར་ན་མཆོད་པར་བརྗོད་པ་རེད་དེ་རེད། ད་དེ་འདྲ་ཡིན་དུས་ཕྱོགས་གླང་དང་ཆོས་གྲགས་གཉིས་ད་ཀླུའི་རྒྱལ་པོ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར། ཁྱད་ཆོས་ལྔ་ཡོད་རེད། ནམ་རྒྱུན་ཀླུའི་རྒྱལ་པོ་ལ་ཡོད་པའི་ཁྱད་ཆོས་དུ་སྦྱར་བཞག་པ་རེད། ནམ་རྒྱུན་ཀླུའི་རྒྱལ་པོ་དེ་ལ་ག་རེ་ཡོད་རེད། མགོ་ལ་ནོར་བུའི་རྒྱན་ཆ་ཡོད་རེད། དེ་ནས་ཁ་ཡི་ནང་དུ་དེ་ནས་དུག་ཡོད་མཁན་གྱི་ལྕེ་གཅིག་དང་སྨན་ཡོད་མཁན་གྱི་ལྕེ་གཅིག་ཡོད་རེད། ལྕེ་གཉིས་ཡོད་རེད། ཨ་ནི་ཁ་ནས་མར་རླུང་མར་བཏོན་ཡོང་དུས་གོང་ལ་ཕུ་ཕུ་ཟེར་སྒྲ་དེ་འདྲའི་གོ་ཡ་ཡོད་རེད་ཟེར་བ་རེད། ཨ་ནི་ཀླུའི་རྒྱལ་པོ་དེ་ལ་ཐུག་ན་རེག་པའི་དུག་ཡོད་རེད། ཀླུའི་རྒྱལ་པོ་དེ་ལ་ང་རང་ཚོ་མི་གཞན་དག་ཅིག་ཐུག་སོང་ན་རེག་དུག་ཟེར། རེག་སོང་ན་ལམ་སང་དེ་ནས་ན་ཡོང་གི་རེད། ན་ཡོང་གི་རེད་བ། རེག་པའི་དུག་ཀླུའི་རྒྱལ་པོ་དེ་མཐོང་སོང་ན་མཐོང་བའི་དུག་ཟེར། མཐོང་དུག་ཡོད་རེད། མཐོང་དུག་ཟེར་ནས་མཐོང་བའི་དུག་ཡོད་དུས་གང་ཀླུའི་རྒྱལ་པོ་དེ་མཐོང་བ་དང་མཐོང་མཁན་མི་དེ་ན་འགྲོ་གི་ཡོད་རེད། སེམས་ཅན་དེ་ན་འགྲོ་གི་རེད། འོ་དེ་ཡིན་དུས་གང་ལ་དེ་ཀླུའི་རྒྱལ་པོ་དེ་ལ་ལྟ་ཡང་ཐུབ་ཀྱི་མ་རེད་ལ། ཁོ་དེ་མཐོང་དུག་ཡོད་པ་ཡིན་དུས་ལྟ་ཡང་ཐུབ་ཀྱི་མ་རེད་ལ། རེག་དུག་ཡོད་པ་རེག་ཡང་ཐུབ་ཀྱི་མ་རེད་ཟེར་གྱི་རེད། ད་ཀླུའི་རྒྱལ་པོ་དེ། དེ་རེད་དེ་རེད། དེ་ནས་ཀླུའི་རྒྱལ་པོ་དེ་རྒྱ་མཚོའི་ནང་ལ་ཡོད་པ་ཡིན་ན་རྒྱ་མཚོ་དེ་ནམ་ཡང་སྐམ་གྱི་ཡོད་མ་རེད། རྒྱ་མཚོ་དེ་དེ་ནས་མ་སྐམ་ནས་དེ་ནས་རྒྱ་མཚོ་ཀླུའི་རྒྱལ་པོ་རྒྱ་མཚོའི་ནང་ཡོད་ན་རྒྱ་མཚོའི་རྒྱན་ཆ་ཆགས། དེ་ནས་རྒྱ་མཚོ་དེ་ནམ་ཡང་སྐམ་གྱི་ཡོད་མ་རེད་ཟེར་གྱི་རེད། འདི་ཁྱད་ཆོས་ལྔ་ཆར་ད་ལྟ་དེ་ཆོས་གྲགས་དང་ཕྱོགས་གླང་གཉིས་ལ་ཚང་བསྡད་པ་ཡིན་དུས་ཨ་ནི་ཕྱོགས་གླང་ཆོས་གྲགས་ཁྱོད་གཉིས་ཀླུའི་རྒྱལ་པོ་རང་རེད་ཤག་ཟེར་གྱི་རེད། ད་ང་ཚོ་ད་ལྟ་རེད། འདི་རོ། སྤྱི་གཙུག་བློ་གྲོས་སྤྱི་གཙུག་ཟེར་ན། བློ་གྲོས་དང་སྤྱི་གཙུག་གཉིས། དེ་རེད། དཔེ་དཔེ་ཅན་རེད། བློ་གྲོས་ཟེར་ན་དཔེ་ཅན་རེད། སྤྱི་གཙུག་ཟེར་ན་དཔེ་རེད། དེ་བློ་གྲོས། ཕྱོགས་གླང་དང་ཆོས་གྲགས་ཀྱི་ཐུགས་ཁོ་ར་རང་ཀླུའི་རྒྱལ་པོའི་གི་མགོ་ལ་མགོའི་གཟུགས་སུ་བཀོད་པ་རེད། རེད་བ། དེ་ནས་བློ་གྲོས་སྤྱི་གཙུག་ཟེར་བ་དང་། བློ་གྲོས་སྤྱི་གཙུག་དང་པོ་དེ་འགྲོ་འོང་དུས་གང་དང་པོ་ང་ཚོ་འདི་འདྲ་ཤེས་དགོས་རེད་བ། ད་ལྟ་དེ་ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་ཀླུའི་རྒྱལ་པོ་རེད་འདུག་ཟེར་དགོས་རེད། ད་ཀླུའི་རྒྱལ་པོ་ཡིན་པར་བྱ་བ་ལ་ཁྱད་ཆོས་ག་ཚོད་ཀྱི་སྒོ་ནས་ཀླུའི་རྒྱལ་པོ་རེད་ལབ་དགོས་ན་ཁྱད་ཆོས་ཁ་ཤས་ཅིག་བཤད་དགོས་རེད་བ། ད་ལྟ་དེ། ཁྱད་ཆོས་ལྔ་འདྲ་བོ་ཅིག་བཤད་དགོས་རེད། ད་ལྟ་དེ་ཁྱད་ཆོས་ལྔ་ཟེར། ད་འདི་ལ་བཤད་དོན་སྣ་ཚོགས་དང་ཁྱད་ཆོས་ལྔ་བཞག་པ་ཡིན་ན། དེ་ནས་བློ་གྲོས་སྤྱི་གཙུག་ཡོན་ཏན་འདུས་པའི་རྒྱན་གྱིས་སྤྲས་ཟེར་དེ་ཁྱད་ཆོས་གཅིག་རེད། བདེན་གཉིས་རོ་འཛིན་ཟེར་དེ་ཁྱད་ཆོས་གཅིག་རེད། སྟོང་ཉིད་ཕུ་སྒྲའི་སྒྲ་སྒྲོག་ཅིང་ཟེར་ཁྱད་ཆོས་གཅིག་རེད། དེ་ནས་མཁྱེན་བརྩེ་ལྟ་ཟེར་ཕས་རྒོལ་ཡོད་མེད་ཟེར་ཁྱད་ཆོས་གཅིག་བློ་གསལ་རྒྱ་མཚོའི་རྒྱན་གྱུར་ཟེར་ནས་ཁྱད་ཆོས་རེད། དེ་འདྲའི་ཁྱད་ཆོས་ད་ལྟ་འདི་ཁྱད་ཆོས་ལྔ་བརྩིས་འདུག་ཨ། ཡང་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་ནི་ཁྱད་ཆོས་ལྔ་བརྩིས་ན་འགྲིག་གི་མ་རེད། དེ་འདྲ་བརྩིས་བསྡད་ན་དྲུག་བདུན་ཡང་ཡོང་གི་འདུག་གསུངས་འདུག་ད་ལྟ་ང་ཚོ་ཀུན་མཁྱེན་མང་ཐོས་ཀླུ་སྒྲུབ་ཀྱིས་གསུངས་ནང་བཞིན་འགྲོ་བཞག་པ་ཡིན་ན་ཁྱད་ཆོས་ལྔ་རེད། ད་འདི་རེད། དཔེར་ན་ནམ་རྒྱུན་ང་ཚོ་སྤྱི་གཙུག་བློ་གྲོས་སྤྱི་གཙུག་སྤྱི་གཙུག་ཟེར་ན་ཀླུ་གི་མགོ་རེད། ཀླུ་གི་མགོ་དེ་ཕྱོགས་གླང་ཆོས་གྲགས་གཉིས་ཐུགས་རང་། ཀླུ་གི་མགོ་དེ་ཕྱོགས་གླང་ཆོས་གྲགས་ཁྱེད་རང་རྣམ་གཉིས་ཀྱི་ཐུགས་རང་རེད་འདུག་ཟེར་བ་རེད། ཡང་ན་ཕྱོགས་གླང་ཆོས་གྲགས་རྣམ་གཉིས་ཀྱི་ཐུགས་དེ་ཀླུའི་རྒྱལ་པོའི་མགོ་རང་རེད་འདུག་ཟེར་བ་རེད། ཅི་སྟེ་བློ་གྲོས་སྤྱི་གཙུག་ཅེས། ཡོན་ཏན་འདུས་པའི་རྒྱན་གྱིས་སྤྲས་ཟེར། ཀླུའི་མགོ་ལ་དེ་ཡོད་རེད། ག་སོ་རེད། ནོར་བུ་གི་རྒྱན་ཆ་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ལུང་དང་རིགས་པའི་ཡོན་ཏན་དེ་ཀླུའི་རྒྱལ་པོའི་མགོ་ལ་ཡོད་པའི་ཨ་ནི་མགོ་ལ་ཡོད་པའི་རྒྱན་ཆ་དེ་གི་གཟུགས་སུ་བཀོད་སོང་བ་རེད། འོ་དེ་འདྲ་ཡིན་དུས་བློ་གྲོས་སྤྱི་གཙུག་ཡོན་ཏན་འདུས་པའི་རྒྱན་གྱིས་སྤྲས་ཟེར་བ་རེད། ད་འདིར་བ་ག་སོ་བློ་གྲོས་སྤྱི་གཙུག་ཟེར་ན། དེ་ནས་བློ་གྲོས་ཟེར་ན་ཐུགས་རེད་བ། ཕྱོགས་གླང་དང་ཆོས་གྲགས་ཁྱེད་རང་གཉིས་ཀྱི་བློ་གྲོས། ཕྱོགས་གླང་དང་ཆོས་གྲགས་ཁྱེད་རང་གཉིས་ཀྱི་ཐུགས་དེ་སྤྱི་གཙུག་ཟེར་ན་ཀླུའི་རྒྱལ་པོའི་མགོ་རང་རེད་འདུག་ཟེར་བ། མགོ་རང་རེད་བཞག་ཟེར་བ་རེད། ད་དེ་ལྟ་བུའི་ཀླུའི། དེ་ལྟ་བུའི་དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་ལུང་དང་རིགས་པའི་ཡོན་ཏན་ཡོད་རེད། དེ་ལྟ་བུའི་ལུང་དང་རིགས་པའི་ཡོན་ཏན་དེ་ཀླུའི་རྒྱལ་པོའི་མགོ་ལ་ཡོད་པའི་ནོར་བུའི་རྒྱན་ཆ་རང་རེད་འདུག་ཟེར་བ་རེད། བྱས་ཙང་བློ་གྲོས་སྤྱི་གཙུག་ཡོན་ཏན་ནོར་བུའི་རྒྱན་གྱིས་སྤྲས་ཟེར། ད་ཇི་ལྟར་བློ་གྲོས་སྤྱི་གཙུག་ཡོན་ཏན་ནོར་བུའི་རྒྱན་དང་བློ་གྲོས་ཟེར་དུས་ཕྱོགས་གླང་དང་བློ་གྲོས་ཟེར་ན་ཐུགས་རེད་བ། ཕྱོགས་གླང་དང་ཆོས་གྲགས་ཁྱེད་རང་གཉིས་ཀྱི་བློ་གྲོས་དེ་ཐུགས་དེ་ཀླུའི་རྒྱལ་པོའི་སྤྱི་གཙུག་ཟེར་ན་མགོ་རང་རེད་འདུག་ཟེར་བ་རེད། དེ་ནས་ཀླུའི་དེ་རེད། དེ་ཡིན་དུས་ག་ལ་དེ་ནས་ཀླུའི་རྒྱལ་པོའི་མགོ་ལ་ཡོན་ཏན་གྱི་ཀླུའི་རྒྱལ་པོའི་མགོ་ལ་ནོར་བུའི་རྒྱན་ཆ་ཡོད་རེད། དེ་ཡིན་དུས་ག་ལ་ཕྱོགས་གླང་དང་ཆོས་གྲགས་རྣམ་གཉིས་ཀྱི་ཨ་ནི་ཐུགས་ལ་ཡོད་པའི་ལུང་དང་རིགས་པའི་ཡོན་ཏན་དེ་ཀླུའི་རྒྱལ་པོའི་མགོ་ལ་ཡོད་པའི་ནོར་བུ་ད་ག་རང་རེད་འདུག་ཟེར་བ་རེད། དེ་ནས་བདེན་གཉིས་རོ་འཛིན་ཟེར། ད་བདེན་གཉིས་རོ་འཛིན་ཟེར་ན་དེ་ནས་བདེན་པ་གཉིས་ཀྱི་རྣམ་གཞག་ཧ་གོ་བའི་ཤེས་རབ་གཉིས་ཟེར་དགོས་རེད། དེ་ནས་བདེན་གཉིས་རོ་འཛིན་ཟེར་ན་ཕྱོགས་གླང་དང་ཆོས་གྲགས་ཀྱི་ཐུགས་དེ་གིས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་སྐོར་ཆ་ཚང་ཤེས་ཀྱི་ཡོད་རེད། དེ་ལྟ་བུའི་བདེན་གཉིས་སྐོར་ཤེས་པའི་ཨ་ནི་ག་སུ་རེད། བདེན་གཉིས་སྐོར་ཤེས་པའི་ཕྱོགས་གླང་དང་ཆོས་གྲགས་ཀྱི་དེ་ནས་ཤེས་རབ་དེ། ཀླུའི་རྒྱལ་པོའི་རོ་འཛིན་ཟེར། ཀླུའི་རྒྱལ་པོའི་དུག་ཡོད་མཁན་གྱི་ལྕེ་དང་སྨན་ཡོད་མཁན་ལྕེ་རང་རེད་འདུག་ཟེར་བ་རེད། བདེན་གཉིས་རོ་འཛིན་བྱེད་རོ། སྟོང་ཉིད་སྤུ་གྲིའི་སྒྲ་སྒྲོག་ཅིང་ཟེར་དུས། དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་སྟོང་ཉིད་ཀྱི་སྐོར་གསུང་གི་ཡོད་རེད། སྟོང་ཉིད་སྐོར་གསུངས་པ་དེ། ཀླུའི་རྒྱལ་པོའི་ཁ་ནས་སྤུ་གྲིའི་སྒྲ་སྒྲོག་ཅིང་། ཀླུའི་རྒྱལ་པོའི་ཁ་ནས་རླུང་མར་བཏོན་དུས་ག་ལ་ཕུ་ཕུ་ཟེར་སྒྲ་སྒྲོག་ཡ་ད་ག་རང་རེད་འདུག་ཟེར་བ་རེད། མཁྱེན་བརྩེ་ལྟ་ཟེར་རེད་ཟེར་ད། དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་མཁྱེན་བརྩེ་ལྟ་ཟེར་ཟེར་ན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་གཟི་བརྗིད་ཆེན་པོ་ཞེ་པོ་ཡོད་རེད། ཡོན་ཏན་གཟི་བརྗིད་ཆེན་པོ་ཞེ་པོ་ཡོད་རེད། ད་འདི་ཡོད་པ་བཞིན་དུ་དེ་ནས་ཡོད་པ་དེ་ཀླུའི་རྒྱལ་པོ་ལ་མཐོང་བའི་དུག་དང་རེག་པའི་དུག་ད་ག་རང་རེད་འདུག་ཟེར་བ་རེད། དེ་ནས་ཀླུའི་རྒྱལ་པོ་ལ་མཐོང་བའི་དུག་དང་དེ་ནས་ག་སོ་རེད། རེག་པའི་དུག་ཡོད་པ་ཡིན་དུས་ག་ལ་མི་སུ་གང་གིས་ཐུག་ཐུབ་ཀྱི་མ་ལ་མི་སུ་གང་གིས་ལྟ་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། ལྟ་ཐུབ་ཀྱི་མ་རེད། དེ་མི་ཐུབ་པ་མི་ཐུབ་པ་རེད། ད་འདི་ནི་མཁྱེན་བརྩེ་ལྟ་ཟེར་རེད་ཟེར། མཁྱེན་བརྩེ་ལྟ་ཟེར་རེད་ཟེར་དུས། མཁྱེན་བརྩེ་ལྟ་ཟེར་རེད་ཟེར་ན་དེ་རེད། ག་སོ་རེད། མཁྱེན་བརྩེ་ལྟ་ཟེར་ཕས་རྒོལ་སྐྱོན་མི་བཟོད་པ་ཟེར་དུས། མཁྱེན་བརྩེ་ལྟ་ཟེར་རེད་ཟེར་ན་ད་ལྟ་དེ་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ། མཁྱེན་པ་དང་བརྩེ་བ་དང་ནུས་པའི་ཡོན་ཏན་གྱི་གཟི་བརྗིད་ཆེན་པོ་ཡོད་པ་དེ་ཚོ་ཕས་རྒོལ་སྐྱེས་བུ་མི་བཟོད་པ་ཟེར་ན། ཨ་ནི་ཆོས་དང་མི་མཐུན་པའི་རྩོད་པ་རྒྱག་མཁན་གྱི་མི་གཞན་དག་སུ་གང་གིས་གླགས་འཁེལ་གྱི་ཡོད་མ་རེད་ཟེར་བ། གླགས་འཁེལ་གྱི་ཡོད་མ་རེད། དེ་མི་འཁེལ་བའི་ཡོན་ཏན་ད་ག་རང་ཀླུའི་རྒྱལ་པོ་ལ་མཐོང་བའི་དུག་དང་རེག་པའི་དུག་ཡོད་པ་ཡིན་དུས་གཞན་དག་གིས་ལྟ་མི་ཐུབ་པ་གཞན་དག་གིས་རེག་མི་ཐུབ་པ་ད་ག་རང་རེད་འདུག་ཟེར་བ་རེད། དེ་བྱས། ད་བློ་གསལ་རྒྱ་མཚོའི་རྒྱན་གྱུར་ཟེར་དུས་དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་བློ་གསལ་རྒྱ་མཚོ། བློ་གསལ་ཟེར་ན་དེ་ནས་དེ་རེད་ག་སུ་རེད། མཁས་པ་རེད་བ། མཁས་པ། དེ་ནས་བསྟན་འཛིན་ཟེར་བ། ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་བློ་གསལ་ཏེ་མཁས་པ་བསྟན་འཛིན་བསམ་གྱིས་མི་ཁྱབ་པའི་དེ་ནས་ག་སུ་རེད། མི་ཁྱབ་པ་མུ་མཐུད་ནས་ཡོང་བར་བྱེད་པའི་གི་ཆ་རྐྱེན་འདྲ་བོ་རེད་དེ། འདི་ཆ་རྐྱེན་ད་ག་རང་དེ་ནས་ཀླུའི་རྒྱལ་པོ་ཁྱོད་རྒྱ་མཚོ་ནམ་ཡང་སྐམ་ཡ་མེད་པའི་རྒྱན་དུ་གྱུར་པ་རེད་འདུག་ཟེར་བ་རེད། ད་བློ་གསལ་རྒྱ་མཚོའི་རྒྱན་གྱུར། ད་མཁྱེན་བརྩེ་ལྟ་ཟེར་ཕས་རྒོལ་སྐྱོན་མི་བཟོད་པ་ཟེར་འདི་རེད་བ། མཁྱེན་བརྩེ་ལྟ་ཟེར་ཟེར་དུས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་མཁྱེན་པ་བརྩེ་བ་ནུས་པའི་ཡོན་ཏན་གྱི་གཟི་བརྗིད་ཆེན་པོ་ཡོད་པ་དེ་ཚོ་ཕས་རྒོལ་སྐྱེས་བུ་མི་བཟོད་པ་ཟེར་ན། ཆོས་དང་མི་མཐུན་པའི་རྩོད་པ་རྒྱབ་མཁན་དེ་ཚོ་རྩ་བ་རང་ནས་གླགས་འཁེལ་གྱི་ཡོད་མ་རེད། འདི་གླགས་མི་འཁེལ་བ་ད་ག་རང་དེ་ནས་ཀླུའི་རྒྱལ་པོ་ཁྱོད་ལ་མཐོང་བའི་དུག་དང་རེག་པའི་དུག་ཡོད་དུས། གཞན་དག་གིས་རེག་མི་ཐུབ། དེ་ནས་གཞན་དག་གིས་མཐོང་ལྟ་མི་ཐུབ་པ་ད་ག་རང་རེད་ཤག་ཟེར་བ་རེད། བློ་གསལ་རྒྱ་མཚོའི་རྒྱན་གྱུར་ཟེར་ན། ཕྱོགས་གླང་དང་ཆོས་གྲགས་ཁྱེད་གཉིས་མཁས་པ་བསམ་མི་ཁྱབ་པ་མ་འོངས་པ་ན་རྫོགས་ཡ་མེད་པར་རྟག་ཏུ་ད་ག་རང་གནས་ཐུབ་པའི་ཨ་ནི་རྒྱུ་ཡིན་པ་ད་ག་རང་ཀླུའི་རྒྱལ་པོ་ཁྱོད་དེ་ནི་རྒྱ་མཚོ་ནམ་ཡང་སྐམ་ཡ་མེད་པའི་སྐམ་ཡ་མེད་པའི་དེ་ནི་ཆ་རྐྱེན་ཆགས་པ་ད་ག་རང་རེད་འདུག་ཟེར་བ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནི་དཔལ་ལྡན་ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་ཀླུའི་རྒྱལ་པོ་ཡིན་རེད་འདུག་དེ་འདྲའི་ཀླུའི་རྒྱལ་པོ་ཡིན་མཁན་དེ་ལ་ཕྱག་ཕྱོགས་ཐམས་ཅད་དུ་རྒྱལ་བར་གྱུར་ཅིག་ཟེར་བ་རེད། ཡ་འདི་ཡང་བསྐྱར་ཞུས་ན་འདི་འདྲ་རེད་བ། ད་འདི་ལ་ད་ལྟ་དེ་ཡིན་རྒྱུ་དེ་མཁན་ཆེན་ངག་དབང་ཆོས་གྲགས་དང་མཁན་ཆེན་མང་ཐོས་ཀླུ་སྒྲུབ་གཉིས་པོ་དེ་གློ་བོ་མཁན་ཆེན་ལ་སོགས་པ་དང་ཚང་མ་འདི་དེ་ནི་གཟུགས་ཅན་གྱི་རྒྱན་ཡིན་ཟེར་ནས་ཞལ་མཐུན་བསྡད་འདུག་མ་གཏོགས་དཔེ་རྒྱན་མ་རེད་གསུངས་འདུག་ད་གཟུགས་ཅན་རྒྱན་ཡིན་པ་ཡིན་ན་འགྲོ་སྟངས་འདུག་འགྲོ་དགོས་རེད་བ། འདི་ལ་ཁྱད་ཆོས་དེ་ལ་བརྩི་སྟངས་ཏོག་ཙམ་འདུག་ད་ལྟའི་དེ་མཁན་ཆེན་མང་ཐོས་ཀླུ་སྒྲུབ་སྐོར་རེད། དཔལ་ལྡན་ཀླུ་དབང་རྒྱལ་ཟེར། དཔལ་ལྡན་ཀླུ་དབང་རྒྱལ། དཔལ་ལྡན་ཀླུ་དབང་རྒྱལ་ཟེར་དུས་དེ་ནས་དེ་རེད་བ། དཔལ་ལྡན་ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས། དཔལ་ལྡན་ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས་ཀླུའི་རྒྱལ་པོ་རང་རེད་འདུག་ཟེར་བ་རེད། ཀླུའི་རྒྱལ་པོ་རང་ཡིན་དུས་སྐབས་ལ་དེ་འདྲའི་ཀླུའི་རྒྱལ་པོ་ཡིན་མཁན་ཁྱོད་ཕྱོགས་ཐམས་ཅད་དུ་རྣམ་པར་རྒྱལ་བར་གྱུར་ཅིག་ཟེར་བ་རེད། ད་ཀླུའི་རྒྱལ་པོ་ཡིན་པའི་ཡིན་སྟངས་ག་འདྲ་རེད་ཟེར་དུས་སྒང་ལ་དེ་ནས་བློ་གྲོས་སྤྱི་གཙུག་ཟེར་དུས་དེ་ནས་ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས་ཀྱི་བློ་གྲོས་དེ་ཐུག་སྟེ་ཀླུའི་རྒྱལ་པོའི་མགོ་རང་རེད་འདུག་ཟེར། སྤྱི་གཙུག་བློ་གྲོས་སྤྱི་གཙུག་ཟེར་རོ། ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས་ཀྱི་ཐུག་སྟེ་ཀླུའི་རྒྱལ་པོའི་དབུ་རང་རེད་ཤག་ཟེར་བ་རེད། དེ་ནས་ད་ཕྱོགས་གླང་དང་ཆོས་གྲགས་ཀྱི་ཐུགས་ལ་ལུང་གི་ཡོན་ཏན་རིག་པའི་ཡོན་ཏན་ཡོད་པ་དེ་ཚོ་ཀླུའི་རྒྱལ་པོའི་དབུ་ལ་ཡོད་པའི་ནོར་བུའི་རྒྱན་ཆ་ད་ག་རང་རེད་ཤག་ཟེར་བ་རེད། བྱས་ཙང་བློ་གྲོས་སྤྱི་གཙུག་ཡོན་ཏན་འདུས་པའི་རྒྱན་གྱིས་སྤྲས་ཟེར་ཆགས་པ་ཅན། ད་འདི་འདུག་བྱས་ནས་བློ་གྲོས་སྤྱི་གཙུག་ད་ང་ཚོ་ཁྱད་ཆོས་གྲངས་ཀ་མ་ཁྱབ་པའི་ཆེད་བློ་གྲོས་སྤྱི་གཙུག་ཡོན་ཏན་ནོར་བུའི་རྒྱན་གྱིས་སྤྲས་ལབ་རེད་བ། ད་བློ་གྲོས་སྤྱི་གཙུག་ཟེར་དང་པོ་བློ་གྲོས་དེ་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་བློ་གྲོས་དེ་ཐུག་དེ་ཀླུའི་རྒྱལ་པོའི་སྤྱི་གཙུག་དེ་མགོ་དབུ་རང་རེད་འདུག་ཟེར་བ་རེད། དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་ལུང་གི་ཡོན་ཏན་རིག་པའི་ཡོན་ཏན་ཡོད་པ་དེ་ནོར་བུའི་རྒྱན་གྱིས་སྤྲས། ཀླུའི་རྒྱལ་པོའི་མགོ་ལ་ཡོད་པའི་ནོར་བུའི་རྒྱན་ཆ་ད་ག་རང་རེད་ཤག་ཟེར་བ་རེད། དེ་ནས་བདེན་གཉིས་རོ་འཛིན་ཟེར་ད། ཕྱོགས་གླང་དང་ཆོས་གྲགས་གཉིས་ལ་དེ་ནས་བདེན་པ་གཉིས་ཀྱི་དོན་དག་ཧ་གོ་བའི་ཤེས་རབ་གཉིས་ཡོད་རེད། ཀུན་རྫོབ་ཀྱི་བདེན་པ་གི་དོན་དག་ཧ་གོ་བའི་ཤེས་རབ། དོན་དམ་བདེན་པའི་དོན་དག་ཧ་གོ་བའི་ཤེས་རབ་ཡོད་རེད། འདི་གཉིས་རོ་འཛིན་ཟེར་འདི་རོ་འཛིན་ཟེར་ལྕེ་གི་མིང་རེད། ཀླུའི་རྒྱལ་པོ་ལ་དུག་ཡོད་པའི་ལྕེ་གཅིག་དང་། སྨན་ཡོད་པའི་ལྕེ་གཉིས་ཡོད་པ་ད་ག་རང་རེད་ཤག་ཟེར་བ་རེད། དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་བདེན་པ་གཉིས་ཀྱི་དོན་དག་ཧ་གོ་བའི་ཤེས་རབ་ཡོད་དུས། ཨ་ནི་མར་ཞལ་ནས་མར་གསུང་དུས་སྟོང་པ་ཉིད་ཀྱི་ཆོས་ཀྱི་སྐོར་གསུང་གི་ཡོད་རེད། ད་དེ་ལྟ་བུའི་སྟོང་པ་ཉིད་ཆོས་ཀྱི་སྐོར་གསུངས་པ་དེ། ཀླུའི་རྒྱལ་པོའི་ཕུ་ཕུ་སྒྲ་སྒྲོགས་ཤིང་ཀླུའི་རྒྱལ་པོའི་ཁ་ནས་མར་ལ་རླུང་བཏོན་དུས་སྒང་ལ་ཕུ་ཕུ་ཟེར་སྒྲ་གྲགས་དགོས་རེད། ད་ག་རང་རེད་ཤག་ཟེར་བ་རེད། དེ་བྱས། མཁྱེན་བརྩེ་ལྟ་ཟེར་ཟེར། མཁྱེན་བརྩེ་ལྟ་ཟེར་ཟེར། མཁྱེན་བརྩེ་ལྟ། མཁྱེན་བརྩེ་ལྟ་ཟེར་ཟེར། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་མཁྱེན་པའི་ཡོན་ཏན་གཟི་བརྗིད་ཆེན་པོ། བརྩེ་བའི་ཡོན་ཏན་གཟི་བརྗིད་ཆེན་པོ། ནུས་པའི་ཡོན་ཏན་གཟི་བརྗིད་ཆེན་པོ་ཡོད་པ་ཡིན་དུས། ཕས་རྒོལ་སྐྱེས་བུས་མི་བཟོད་ཟེར་ན། དེ་ནས་ཆོས་དང་མི་མཐུན་པའི་རྩོད་པ་རྒྱག་མཁན་སུ་གང་གིས་གླགས་འཁེལ་གྱི་མ་རེད་ཟེར་བ་རེད། འདི་གླགས་མི་འཁེལ་བ་ད་ག་རང་དེ་ནས་ཀླུའི་རྒྱལ་པོ་ལ་དེ་ནས་མཐོང་བའི་དུག་ཡོད་པའི་སུ་གང་གིས་རེག་མི་ཐུབ་པ། དེ་ནས་སུ་གང་གིས་ལྟ་མི་ཐུབ་པ། རེག་པའི་དུག་ཡོད་དུས་སུ་གང་གིས་ཐུག་མི་ཐུབ་པ་ད་ག་རང་རེད་འདུག་ཟེར་བ་རེད། ད་བློ་གསལ་རྒྱ་མཚོའི་རྒྱན་གྱུར་ཟེར་དུས་དེ་ནས་ད་ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་བསྟན་འཛིན་གྱི་སྐྱེས་བུ་རྒྱ་མཚོ། ད་འདིར་བློ་གསལ་ཟེར་བློ་གསལ་རེད་བ། ད་ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་དེ་ནས་ག་སོ་རེད། བསྟན་འཛིན་བློ་གསལ་བསྟན་འཛིན་སྐྱེས་བུ་རྟག་ཏུ་གནས་པའི་རྒྱུ་བྱེད་ཀྱི་ཡོད་རེད། རྒྱུ་བྱེད་པ་ད་ག་རང་ཀླུའི་རྒྱལ་པོ་དེ་རྒྱ་མཚོའི་རྒྱན་གྱུར་ཀླུའི་རྒྱ་མཚོ་དེ་ཀླུའི་རྒྱལ་པོ་དེ་རྒྱ་མཚོ་ནམ་ཡང་མ་སྐམ་པའི་རྒྱུ་བྱེད་པ་ད་ག་རང་རེད་འདུག་ཟེར་བ་རེད། དེ་འདྲའི་གི་ཁྱད་ཆོས་ཡོད་པ་ཡིན་དུས་དཔལ་ལྡན་ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས་ནི་ཀླུའི་རྒྱལ་པོ་རང་རེད་ཤག་དེ་འདྲའི་ཀླུའི་རྒྱལ་པོ་ཡིན་མཁན་གྱི་ཀླུ་དབང་ཁྱོད་ཕྱོགས་ཐམས་ཅད་དུ་རྣམ་པར་རྒྱལ་བར་གྱུར་ཅིག་ཟེར་བ་རེད། ད་ང་ཚོ་འདི་གཟུགས་ཅན་རྒྱན་ཟེར་ནས་སྐད་ཆ་དེ་ཕར་གཡུག་བཞག་ཡིན། ད་ཕར་བཞག་རེད་བ། ད་ལྟ་འདུག་འགྲོ་ན་འགྲིག་གི་རེད་ད། དེ་ནས་བློ་གྲོས་སྤྱི་གཙུག་ཡོན་ཏན་ནོར་བུའི་རྒྱན་གྱིས་སྤྲས། བདེན་གཉིས་རོ་འཛིན་སྟོང་ཉིད་ཕུ་སྒྲའི་སྒྲ་སྒྲོག་ཅིང་། མཁྱེན་བརྩེ་ལྟ་ཟེར་ཕས་རྒོལ་སྐྱེས་བུས་མི་བཟོད་པ། བློ་གསལ་རྒྱ་མཚོའི་རྒྱན་གྱུར་དཔལ་ལྡན་ཀླུ་དབང་རྒྱལ་ཟེར་དུས། འདི་གལ་ཆེན་པོ་ཅིག་ཡང་བསྐྱར་ཞུས་ཤིག་ཡང་བསྐྱར། ད་འདི་ལ་གཟུགས་ཅན་གྱི་རྒྱན་རེད་ཟེར་བ་རེད། གཟུགས་ཅན་རྒྱན་ནང་ན་མཐའ་དག་གི་རྒྱན་རེད་ཟེར་བ་དེ་ཚོ་སྐོར་དེ་ཞུས་མི་དགོས་ཅེས། ད་གང་ལྟར་བློ་གྲོས་སྤྱི་གཙུག་ཟེར་ན། འདི་བློ་གྲོས་དེ་ཕྱོགས་གླང་དང་ཆོས་གྲགས་ཀྱི་ཐུགས་ལ་གཟིགས་དགོས་རེད། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས། བློ་གྲོས་ཐུགས་དེ་ ཀླུའི་རྒྱལ་པོའི་སྤྱི་གཙུག་ཟེར། ཀླུའི་རྒྱལ་པོའི་མགོ་རང་རེད་ཤག་ཟེར་གྱི་རེད། ད་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་ལུང་གི་ཡོན་ཏན་རིགས་པའི་ཡོན་ཏན་ཡོད་རེད། དེ་ཚོ་ནོར་བུའི་རྒྱན་གྱིས་སྤྲས་ཟེར་ནས་ཀླུའི་རྒྱལ་པོའི་མགོ་ལ་ཡོད་པའི་ནོར་བུའི་རྒྱན་ཆ་ད་ག་རང་རེད་འདུག་ཟེར་གྱི་རེད། ད་དེ་གཉིས་རང་མཚན་ཟེར་ན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་ཀུན་རྫོབ་བདེན་པའི་དོན་དག་ཧ་གོ་བའི་ཤེས་རབ། དོན་དམ་བདེན་པའི་དོན་དག་ཧ་གོ་བའི་ཤེས་རབ་གཉིས་ཡོད་པ་དེ་རང་མཚན་ཟེར་ན་ཀླུའི་རྒྱལ་པོ་ལ་དུག་གི་ཡོད་པའི་ལྕེ་གཅིག་དང་སྨན་ཡོད་པའི་ལྕེ་གཉིས་པོ་ད་ག་རང་རེད་འདུག་ཟེར་གྱི་རེད། སྟོང་ཉིད་ཕུ་ཊའི་སྒྲ་སྒྲོགས་ཤིང་ཟེར་ན་ད་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཐུགས་ལ་དོན་དམ་ཧ་གོ་བའི་ཤེས་རབ། ཀུན་རྫོབ་ཧ་གོ་བའི་ཤེས་རབ་ཡོད་པ་ཡིན་དུས་ཞལ་ནས་གདུལ་བྱ་ལ་ཆོས་གསུང་དུས་སྟོང་པ་ཉིད་ཀྱི་ཆོས་གསུང་གི་ཡོད་རེད། ད་དེ་སྟོང་པ་ཉིད་ཆོས་གསུངས་པ་དེ་ཕུ་ཊའི་སྒྲ་སྒྲོགས་ཤིང་ཀླུའི་རྒྱལ་པོ་དེས་ཁ་ནས་མར་རླུང་མར་བཏང་དུས་ཕུ་ཕུ་ཟེར་སྒྲ་སྒྲོག་པ་ད་ག་རང་རེད་འདུག་ཟེར་བ་རེད། དེ་འདི་འདྲ་ཅིག་སྦྱར་བ་རེད། ཁྱད་ཆོས་སྦྱར་བ་རེད། མཁྱེན་བརྩེའི་ཟླ་ཟེར། ད་མཁྱེན་བརྩེའི་ཟླ་ཟེར་ཏེ། ཕྱོགས་གླང་དང་ཆོས་གྲགས་གཉིས་ཐུགས་ལ་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་ནུས་པའི་ཡོན་ཏན་གྱི་གཟི་བརྗིད་ཆེན་པོ་ཡོད་པ་ཡིན་དུས་ཕས་རྒོལ་སྐྱེས་བུས་མི་བཟོད་པ་སྟེ། ཆོས་དང་མི་མཐུན་པའི་རྩོད་པ་རྒྱག་མཁན་སུ་གང་གིས་གླགས་མི་སྐྱེད་པ་ད་ག་རང་ཀླུའི་རྒྱལ་པོ་ལ་མཐོང་བའི་དུག་ཡོད་པ་ཡིན་དུས་སུ་གང་གིས་ལྟ་མི་ཐུབ་པ། རེག་པའི་དུག་ཡོད་དུས་སུ་གང་གིས་རེག་མི་ཐུབ་པ་ད་ག་རང་རེད་འདུག་ཟེར་བ་རེད། ཨ་ནི་བློ་གསལ་རྒྱ་མཚོའི་རྒྱན་གྱུར་ཟེར་ན། ད་ཕྱོགས་གླང་དང་ཆོས་གྲགས་ཁྱོད་གཉིས་བློ་གསལ་ཏེ། ཨ་ནི་མཁས་པ་རྟག་ཏུ་གནས་པའི་རྒྱུ་བྱེད་ཀྱི་ཡོད་རེད། རྒྱུ་བྱེད་པ་ད་ག་རང་རྒྱ་མཚོའི་རྒྱན་གྱུར་ཟེར་ན་ཀླུའི་རྒྱལ་པོ་དེ་རྒྱ་མཚོ་ནང་ལ་ཡོད་ན་རྒྱ་མཚོ་མ་སྐམ་པར་རྟག་ཏུ་གནས་ཐུབ་པ་ཡིན་དགོས་རེད། དེ་འདྲ་བྱེད་ཡིན་དུས་དེ་ནི་ཕྱོགས་གླང་དང་ཆོས་གྲགས་གཉིས་ཀླུའི་རྒྱལ་པོ་དང་གཅིག་པ་གཅིག་རྐྱང་རེད་དེ་བ་རེད། དེ་འདྲ་ཡིན་དུས་གང་ལ་དཔལ་ལྡན་ཕྱོགས་གླང་དང་ཆོས་གྲགས་ཀླུའི་དབང་པོ་ཀླུའི་རྒྱལ་པོ་ཡིན་མཁན་ཁྱོད་རྟག་ཏུ་ཕྱོགས་ཐམས་ཅད་རྣམ་པར་རྒྱལ་བར་གྱུར་ཅིག་ཟེར་བ་རེད། འོ་འདི་བྱས་ད། དེ་ནི། ད་འདི་མན་ཆད་འདི་རེད་བ། འདི་མན་ཆད་དེ་རེད་ག་སོ་རེད། ག་སོ། དམ་བཅའི་ཁུར་མི་འདོར་བའི་ཕྱིར། རྩོམ་པར་དམ་བཅའ་ཟེར་དེ་རེད། ད་མདོར་ན་རྩོམ་པར་དམ་བཅའ་རེད། རྩོམ་པར་དམ་བཅའ། དེ་རེད། ད་ངས་རིགས་གཏེར་རྩོམ་གྱི་ཡིན་ཟེར་ན་དམ་བཅའ་བཞག་གི་ཡོད་རེད་བ། འདི་སྐོར་ཤེས་དགོས་རེད། འདི་ལ་ས་བཅད་གཉིས་ཡོད་དོ། གཞན་གྱིས་མ་རྟོགས་པ། རང་གིས་རྟོགས་པ། གཉིས་ཤེས་དགོས་རེད། ད་ཚིགས་བཅད་དང་པོ་འདི་གི་ད་འདི་ལ་རིགས་གཏེར་རྩོམ་གྱི་ཡིན་ཟེར་དགོས་རེད། མ་རྩོམ་རང་རྩོམ་རེད། གཞན་དག་གིས་ནི་ཤེས་ཀྱི་མི་འདུག་ངས་ཆ་ཚང་ཤེས་ཀྱི་ཡོད་པ་ཡིན་དུས་ཨ་ནི་གདུལ་བྱ་གཞན་ལ་ཕན་ཐོགས་པའི་ཆེད་དུ་ངས་རིགས་གཏེར་བརྩམས་བཞག་གི་ཡིན་ཟེར་དགོས་རེད། ད་འདི་རེད་བ། ཨ་ནི་ཅི་ཡིན་དུས་ག་ལ་དམ་བཅའི་ཁུར་མི་འདོར་བའི་ཕྱིར་རྩོམ་པར་དམ་བཅའ་བ་ཟེར་རེད། དམ་བཅའི་ཁུར་མི་འདོར་བར་རྩོམ་པ་འདི་ལ་ས་བཅད་གཉིས་ཡོད་ཀྱི་འདུག་གཞན་གྱིས་མ་རྟོགས་པར་བསྟན་པ་ཟེར་དུས། བོད་ལ་ཚད་མ་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད་དེ། ཚད་མའི་སྐོར་ཆ་ཚང་ཤེས་ཀྱི་མི་འདུག་ཟེར་བ་རེད། ད་ཆོས་རྗེ་སངས་རྒྱས་པཎྜི་ཏ་ངས་ཆ་ཚང་ཤེས་ཀྱི་ཡོད་པ་ཡིན་དུས་ཨ་ནི་ང་གཞན་དག་ལ་བཤད་ཡས་ལ་དགའ་བོ་ཞེ་དྲག་ཡོད་ཟེར་བའི་སྐོར་ཤེས་དགོས་རེད། མདོར་ན་རྩོམ་པར་ད་དཔེ་ཆ་དེ་རྩོམ་གྱི་ཡིན་དམ་བཅའ་ཤེས་དགོས་རེད། ས་བཅད་དང་པོ་གཞན་གྱིས་མ་རྟོགས་པར་བསྟན་པ། ད་འདི་ཡང་དེ་འདྲ་ཡང་དེ་ག་གཟུགས་ཅན་གྱི་རྒྱན་ནང་ལ་བཤད་ཀྱི་འདུག་དེ་དེ་སྐོར་མ་གོ་བྱས། གངས་རིའི་ཁྲོད་འདིར་རྒྱུ་སྐར་བྱེ་བས་འཁྱུད་ཟེར་ན་གངས་རིའི་ཁྲོད་འདིར་ཟེར་ན་བོད་ལ་ཟེར་བ་རེད། གངས་རིའི་ཁྲོད་འདིར་དེ་བོད་ལ་ཟེར་བ་རེད། མཁས་པའི་རྒྱུ་སྐར་བྱེ་བ་འགྱེད་ཟེར་ན། མཁས་པ། ད་འདི་ལ་དེ་གཟུགས་འདི་ལ་དཔེ་བཞག་ཡོད་མ་རེད། རྒྱུ་སྐར་དང་འདྲ་བ་མ་རེད། དེ་ནས་གངས་རིའི་ཁྲོད་འདིར་ཟེར་དུས་གང་ལ་གངས་རིའི་ཁྲོད་འདིར་བོད་ལ་ཟེར་བ་རེད། མཁས་པ། རྒྱུ་སྐར་བསམ་གྱིས་མི་ཁྱབ་པ་དང་རྒྱུ་སྐར་ཟེར་ན་སྐར་མ་རེད། གངས་རིའི་ཁྲོད་འདིར་ཟེར་ན་བོད་ལ་མཁས་པའི་རྒྱུ་སྐར་བྱེ་བ་འགྱེད་ཟེར་དུས། མཁས་པ། དེ་ནས་སྐར་མ་གྲངས་ཀ་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས་ཀྱིས་ཟེར་བ་རེད། དེ་རྒྱུ་སྐར་ཟེར་ན་སྐར་མ་རེད། ད་ཡང་མཁས་པ་རྒྱུ་སྐར་དང་འདྲ་བ་ཟེར་ན་འགྲིག་གི་མ་རེད་བ། དེ་གཟུགས་ཅན་རྒྱན་ཡིན་དུས། གངས་རིའི་ཁྲོད་འདིར་ཟེར་ན་བོད་ལ་ཟེར། བོད་ལ་མཁས་པའི་རྒྱུ་སྐར་ཟེར་ན་མཁས་པ། མཁས་པ། གྲངས་བསམ་གྱིས་མི་ཁྱབ་པ། མཁས་པའི་རྒྱུ་སྐར་མཁས་པའི་སྐར་མ་ཟེར་བ་རེད། ད་འདི་གངས་རིའི་ཁྲོད་འདིར་ཟེར། ད་ལྟ་གངས་རིའི་ཁྲོད་འདིར་ཟེར་ན་བོད་ལ་ཟེར་བ་རེད། ཨ་ནི་མཁས་པའི་རྒྱུ་སྐར་ཟེར་དུས་ག་ལ། དེ་ནས་དེ་རེད་བ། མཁས་པའི་རྒྱུ་སྐར་ཟེར་དུས། དེ་ནས་མཁས་པ། མཁས་པའི་སྐར་མ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས་ཀྱིས། དཔལ་ལྡན་གྲགས་པའི་གསུང་རབ་ཁ་ཕྱེ་མོད། དཔལ་ལྡན་གྲགས་པའི་གསུང་རབ་པད་མོ་རབ་ཕྱེ་མོད་ཟེར་ན། དཔལ་ལྡན་གྲགས་པ་ཟེར་ན་ཕྱོགས་གླང་དང་ཆོས་གྲགས་གཉིས་རེད། དཔལ་ལྡན་གྲགས་པའི་གསུང་རབ་ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བྱས་པའི་ཚད་མའི་དཔེ་ཆ་མེ་ཏོག་པད་མ་དེ་ཡི་རབ་ཕྱེ་མོད་ཟེར་ན། དེ་ནི་ཁ་ཏོག་ཙམ་ཅིག་ཕྱེ་ཐུབ་འདུག་ཟེར་བ་རེད། ད་འདི་མེ་ཏོག་པད་མའི་ཁ་ཆ་ཚང་ཕྱེ་བ་དང་ཏོག་ཙམ་ཕྱེ་བའི་ཁྱད་པར་ཡོད་རེད། དཔེར་ན། སྐར་མ་གི་འོད་ཀྱིས་མེ་ཏོག་པད་མའི་ཁ་ཏོག་ཙམ་ཕྱེ་ཐུབ་ཀྱི་ཡོད་ས་རེད། ཉི་མའི་འོད་ཀྱིས་མེ་ཏོག་པད་མའི་ཁ་ཆ་ཚང་ཕྱེ་ཐུབ་ཀྱི་ཡོད་ས་རེད། ཉི་མའི་འོད་ཀྱིས་མེ་ཏོག་པད་མའི་ཁ་ཆ་ཚང་ཕྱེ་ཐུབ་ཀྱི་ཡོད་པ་ཡིན་དུས། དེ་ནས་ནང་ལོགས་ལ་ཟེའུ་འབྲུ་དེ་ཚོ་མཐོང་ཐུབ་ཀྱི་ཡོད་ས་རེད། ད་ཏོག་ཙམ་མ་གཏོགས་ཕྱེ་མ་ཐུབ་ན་ནང་ལོགས་ཀྱི་ཟེའུ་འབྲུ་དེ་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ད་འདི་བཤད་པ་རེད། ག་རེ་ཟེར་ན། དེ་ནས་སྐར་མ་གིས་མེ་ཏོག་པད་མའི་འདབ་མའི་ཁ་ཏོག་ཙམ་ཕྱེ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ནང་ལོགས་ཀྱི་ཟེའུ་འབྲུ་དེ་མཐོང་ཐུབ་པའི་བར་དུ་ཁ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་ནས་ཉི་མ་གི་འོད་ཀྱིས་དེ་ནས་མེ་ཏོག་པད་མའི་ཁ་ཆ་ཚང་ཕྱེ་ནས་ནང་གི་ཟེའུ་འབྲུ་དང་བཅས་པའི་བར་དུ་དེ་ནས་ཕྱེ་ཐུབ་པ་ཡོང་གི་ཡོད་རེད། ཨོ་དེ་ཤེས་དགོས་རེད། བྱས་ཙང་དེ་གངས་རིའི་ཁྲོད་འདིར། གངས་རིའི་ཁྲོད་འདིར་ཟེར་ན། བོད་ལ་ཟེར་བ་རེད། མཁས་པའི་རྒྱུ་སྐར་བྱེ་བ་གྱིས། མཁས་པའི་སྐར་མ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས་ཀྱིས། དཔལ་ལྡན་གྲགས་པའི་གསུང་རབ་སྟེ། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་པའི་ཚད་མའི་དཔེ་ཆ་མེ་ཏོག་པད་མ་དེ་ཡིས། དེ་ནི་རབ་ཕྱེ་མོད། ཁ་ཏོག་ཙམ་ཅིག་ཕྱེ་ཐུབ་ཡོད་རེད་ཟེར་བ་རེད། འདི་དོན་དག་ག་རེ། སྐར་མ་གྲངས་བསམ་གྱིས་མི་ཁྱབ་པ། མཁས་པ་སྐར་མ་གྲངས་བསམ་མི་ཁྱབ་པ་ཡོད་པ་རྣམས་ཀྱིས་ཚད་མ་ལ་སློབ་སྦྱོང་བྱས་ད་རྒྱ་ཆེན་པོ་བྱས་ཡོད་རེད་དེ། དོན་དག་ཆ་ཚང་ཧ་གོ་ཐུབ་ཡོད་མ་རེད་ཟེར་བ་འདི་ཁྱབ་པ་ཆེན་པོ་རེད། བོད་ལ་ཚད་མ་ལ་སློབ་སྦྱོང་བྱེད་མཁན་སྐད་གྲགས་ཆེ་ཤོས་ཀྱི་ཁྱབ་པ་ཆེན་པོ་རེད། ཨ་ནི་བོད་ལ་ད་ལྟ་དེ་ཚད་མ་ལ་སློབ་སྦྱོང་བྱེད་མཁན་སྐད་གྲགས་ཆེ་ཤོས་གཅིག་རྩ་ནག་པ་བརྩོན་འགྲུས་སེང་གེ་རེད། ལ་སོགས་པའི་མཁས་པ་དེ་ནི་སྐར་མ་གྲངས་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས་ཀྱིས་དེ་ནི་ཚད་མ་ལ་སློབ་སྦྱོང་རྒྱ་ཆེན་པོ་བྱས་ཏེ་བྱས་འདུག་སྟེ། ཡིན་ན་ཡང་ཚད་མའི་དོན་དག་དེ་ཆ་ཚང་ཧ་གོ་ཐུབ་མི་འདུག་ཟེར་བ་རེད། དེ་རེད། གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བ་གྱིས་ཟེར་ན། གངས་རིའི་ཁྲོད་འདིར་ཟེར་དུས་བོད་ལ་དེ་ནས་མཁས་པའི་རྒྱུ་སྐར་བྱེ་བ་གྱིས་ཟེར་ན། མཁས་པའི་སྐར་མ་གྲངས་བསམ་གྱིས་མི་ཁྱབ་པ་བྱུང་བ་རེད་ཟེར་བ་རེད། མཁས་པའི་སྐར་མ་གྲངས་བསམ་མི་ཁྱབ་བྱུང་བ་ཡིན་ན་ཡང་། དེ་ནས་དཔལ་ལྡན་གྲགས་པའི་གསུང་རབ། དེ་ནས་དཔལ་ལྡན་གྲགས་པའི་གསུང་རབ་ཟེར་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་པའི་དཔེ་ཆ། དེ་ནས་བརྩམས་བཞག་པའི་དཔེ་ཆ་མེ་ཏོག་པད་མ་དེ་ཡི་རབ་ཕྱེ་མོད། ཁ་ཙམ་ཕྱེ་འདུག་ཕྱེ་བ་རེད་ཟེར་དུས། དེ་ནས་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་དེ་ཚོ་གིས་ཕྱོགས་གླང་དང་ཆོས་གྲགས་ཀྱིས་བརྩམས་བཞག་པའི་དཔེ་ཆའི་དོན་དག་ཆ་ཚང་ཧ་གོ་ཐུབ་ཡོད་མ་རེད་ཟེར་བ་རེད། ད་དེ་ནས་ཆོས་ཀྱི་ས་ཀྱི་ད་དེ་གང་བློའི་སྣང་བས་མི་ཁྱབ་དེ་སྲིད་དུ། ཆོས་ཀྱི་གྲགས་པ་ཀུན་ཏུ། བྱས་ཙང་གང་བློའི་ཉི་འོད་ཟེར་ན། དེ་ནི་གང་བློའི་ཉི་འོད་སྣང་བས་ཟེར་དུས། གང་བློའི་ཉི་འོད། གང་བློའི་ཉི་འོད་སྣང་བས་ཟེར་དུས། དེ་ནས་གང་བློའི་ཉི་འོད་སྣང་མ་ཁྱབ་ཟེར་ན། ཆོས་རྗེ་ས་སྐྱ་པའི་ངེད་ཀྱི་དེ་ནས་ཤེས་རབ་ཉི་མའི་འོད་དེ་ཤར་མ་ཐུབ་པ་ཡིན་ན་ཟེར་བ་རེད། གང་བློའི་ཉི་འོད་ད་དཔེར་ན་ཉི་མ་དེ་གི་ཉི་མ་ཤར་མ་ཐུབ་ན་དེ་ནས་མེ་ཏོག་པད་མ་ཁ་ཕྱེ་ཐུབ་ཀྱི་མ་རེད་པ། དཔེ་དེ་ནང་བཞིན་ཆོས་རྗེ་ས་སྐྱ་པཎྜི་ཏའི་ཐུགས་ཀྱི་ཤེས་རབ་ཉི་མ་དེ་ཤར་མ་ཐུབ་པ་ཡིན་ན། ཉི་མ་ཤར་མ་ཐུབ་དུས་དེ་སྲིད་དུ་གཞུང་ལུགས་དགོངས་དོན་ཟེར་དུས། དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བཞག་པའི་དཔེ་ཆའི་དོན་དག་གེ་སར་སྙིང་པོ་ཟེར་ཟེའུ་འབྲུ་ལ་ཟེར་དགོས་རེད། ད་འདི་གེ་སར་སྙིང་པོ་གསལ་མི་ནུས་ཟེར་ན། མེ་ཏོག་པདྨའི་ཁ་ཆ་ཚང་ཕྱེ་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། ད་གཞུང་ལུགས་དགོངས་དོན་ཟེར་དུས་དེ་ནི་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་པའི་དཔེ་ཆའི་དོན་དག་ཆ་ཚང་མེ་ཏོག་པདྨའི་ཟེའུ་འབྲུ་དེ་ཟེའུ་འབྲུ་མཐོང་ཐུབ་ཐུབ་ཀྱི་བར་དུ་མེ་ཏོག་པདྨ་དེ་ཁ་ཕྱེ་ཐུབ་ཀྱི་མི་འདུག་ཟེར་བ་རེད། ད་འདི་གི་དོན་དག་སྙིང་དོན་ག་རེ། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་དཔེ་ཆ་དེ་ཚོའི་སྐོར་ལ་བོད་ལ་སློབ་སྦྱོང་བྱེད་མཁན་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་བྱུང་བ་རེད། དཔེར་ན་ཕྱྭ་པ་ཆེན་པོ་གཙང་ནག་པ་བརྩོན་འགྲུས་ལ་སོགས་པ་བྱུང་བ་རེད་དེ། དེ་ནས་ཏོག་ཙམ་དོན་དག་ཏོག་ཙམ་བཤད་ཐུབ་མ་གཏོགས་དོན་དག་ཆ་ཚང་བཤད་ཐུབ་མི་འདུག་ཟེར་བ་རེད། གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བས་ཕྱེས། དཔལ་ལྡན་གྲགས་པའི་གསུང་རབ་རབ་ཆེན་མོས་ཟེར་ཏེ། ད་ཆོས་རྗེ་ས་སྐྱ་པཎྜི་ཏ་དེ་གལ་སྲིད་ཆོས་རྗེ་ས་སྐྱ་དེ་མ་ཕེབས་ན་དེ་ནི་རྩ་བ་རང་ནས་བཤད་ཐུབ་ཀྱི་མ་རེད་ཟེར་བ་དོན་དག་དེ། གང་བློའི་ཉི་འོད་སྣང་བས། གང་བློའི་ཉི་འོད་སྣང་བས། གང་བློའི་ཉི་འོད་སྣང་བས་ཏེ། ཆོས་རྗེ་ས་སྐྱ་པཎྜི་ཏའི་ཐུགས་ཤེས་རབ་ཉི་མའི་འོད་དེ་ཤར་མ་ཐུབ་པ་ཡིན་ན་ཟེར་བ་རེད། གང་བློའི་ཉི་འོད་སྣང་བས་མ་ཁྱབ་ཟེར་ན། ཆོས་རྗེ་ས་སྐྱ་པཎྜི་ཏ་གི་ཐུགས་ཉི་མའི་འོད་དེ་ཨ་ནི་ཤར་མ་ཐུབ་པ་ཡིན་ན། ཤར་མི་ཐུབ་པ་དེ་སྲིད་དུ་གཞུང་ལུགས་དགོངས་དོན་གེ་སར་སྙིང་པོ་གསལ་མི་ཐུབ་ཟེར་ན། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་པའི་དཔེ་ཆའི་དོན་དག་ཆ་ཚང་མེ་ཏོག་པདྨའི་ཟེའུ་འབྲུ་ཁ་ཕྱེ་ཐུབ་ཐུབ་བར་དུ་དེ་ནས་ད་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། གཞུང་ལུགས་དགོངས་དོན་ཟེར་དུས་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་དཔེ་ཆའི་དོན་དག་གེ་སར་སྙིང་པོ་གསལ་མི་ནུས་ཟེར་ན། མེ་ཏོག་པདྨ་དེ་ཟེའུ་འབྲུ་དང་བཅས་པའི་བར་དུ་མཐོང་ཐུབ་ཐུབ་དེ་ཁ་ཕྱེ་ཐུབ་ཀྱི་མ་རེད་ཟེར་བ་རེད། འདིའི་དོན་དག་ག་རེ་ཟེར་བ་རེད། ཆོས་རྗེ་ས་སྐྱ་པཎྜི་ཏ་གི་མེད་ན། ཚད་མའི་དོན་དག་ཧ་ཆ་ཚང་ཧ་གོ་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། དེ་རེད། ད་མདོར་ན་འདི་ག་རེ་བཤད་པ་རེད། གཞན་དག་གིས་རྩ་ནས་ཧ་གོ་མི་འདུག་ཟེར་བ་རེད། མདོར་ན་འདི་རེད། གང་བློའི་ཉི་འོད་སྣང་བས་མ་ཁྱབ་དེ་སྲིད་དུ་ཟེར་ན། ཆོས་རྗེ་ས་སྐྱ་པཎྜི་ཏ་ང་མེད་ན་ཟེར་བ་རེད། གཞུང་ལུགས་དགོངས་དོན་གེ་སར་སྙིང་པོ་གསལ་མི་ཐུབ་ཟེར་ན། ཡ་ནི་ཕྱོགས་གླང་གིས་བརྩམས་བཞག་པའི་དཔེ་ཆ་དེ་ཚོའི་དོན་དག་ཤེས་ཀྱི་མ་རེད་ཟེར་བ་རེད། ད་ལྟ་ནི་ང་ཚོ་ལས་སླ་པོ་བཟོས་ན། གངས་རིའི་ཁྲོད་འདིར་རྒྱུ་སྐར་བྱེ་བ། གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བ་བརྒྱས་ཏེ། བོད་ལ་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་བྱོན་དང་བྱོན་འདུག་ཟེར་བ་རེད། བྱོན་འདུག་ཨ་ནི་ཚད་མ་ལ་སློབ་སྦྱོང་ཡང་བྱས་བཞག་ཟེར་བ་རེད། ད་ང་ཚོ་ལས་སླ་རུ་བཏང་ན་འདི་འདྲ་བྱས་ནས། གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བས་བརྒྱས་ཏེ། བོད་ལ་དེ་ནས་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་བྱོན། བྱོན་པ་ནང་བཞིན་ཚད་མ་ལ་སློབ་སྦྱོང་བྱས་དང་བྱས་འདུག་སྟེ། དཔལ་ལྡན་གྲགས་པའི་གསུང་རབ་པདྨ་རབ་ཆེན་མོས་ཟེར་ན། ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བཞག་པའི་དཔེ་ཆའི་དོན་དག་དེ་ཆ་ཚང་ཧ་གོ་ཐུབ་མི་འདུག་ཟེར་བ་རེད། དེ་ནས་གང་བློའི་ཉི་འོད་སྣང་བས་མ་ཁྱབ་དེ་སྲིད་དུ་སྟེ། གལ་སྲིད་ས་སྐྱ་པཎྜི་ཏ་ང་མེད་པ་ཡིན་ན་ཟེར་བ་རེད། གཞུང་ལུགས་དགོངས་དོན་གེ་སར་སྙིང་པོ་གསལ་མི་ཐུབ། བོད་ལ་ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བཞག་དཔེ་ཆའི་དོན་དག་རྩ་བ་རང་ནས་ཤེས་མཁན་ཡོང་གི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད་དོན་དག་དེ། ད་ལྟ་ང་ཚོ་རྙོག་པོ་ཆགས་འགྲོ་ཡས་དེ་ག་རེ་ཟེར་བ་ཟེར་ན། གཟུགས་ཅན་གྱི་རྒྱན་ཡིན་ལབ་དུས་འདིའི་ཐོག་ནས་དེ་ནས་འགྲེལ་དུས་ང་ཚོ་ཏོག་ཙམ་འདི་འདྲ་ཆགས་འགྲོ་འདུག་བ། དོན་དག་དེ་རེད། གངས་རིའི་ཁྲོད་འདིར་མཁས་པའི་རྒྱུ་སྐར་བྱེ་བས་བརྒྱས་ཏེ། དེ་ནས་བོད་ལ་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་བྱོན་ནས་ཨ་ནི་ཚད་མ་ལ་སློབ་སྦྱོང་བྱས་འདུག་བྱས་ན་ཡང་། དཔལ་ལྡན་གྲགས་པའི་གསུང་རབ་པདྨ་རབ་ཆེན་མོས་ཟེར་ན། དེ་ནས་ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བཞག་དཔེ་ཆའི་དོན་དག་ཏོག་ཙམ་ཤེས་ཐུབ་མ་འདུག་ཆ་ཚང་ཤེས་མི་འདུག་ཟེར་བ། ད་ཡིན་དུས་གང་བློའི་སྣང་བའི་ཉི་འོད་མ་ཁྱབ་དེ་སྲིད་དུ། གལ་སྲིད་ས་སྐྱ་པཎྜི་ཏ་ང་དེ་ནས་བོད་ལ་བྱོན་མེད་པ་ཡིན་ན་ཟེར་བ་རེད། གཞུང་ལུགས་དགོངས་དོན་གེ་སར་སྙིང་པོ་གསལ་མི་འདུག་ཟེར་ན། ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བཞག་པའི་ཚད་མའི་དཔེ་ཆ་དེ་ཚོའི་དོན་དག་ད་ཆ་ཚང་ཧ་གོ་ཐུབ་པ་ཅིག་བོད་ལ་ཡོང་གི་མ་རེད་ལ། ཆ་ཚང་ཧ་གོ་ནས་གཞན་ལ་སྟོན་ཐུབ་པ་ཅིག་རྩ་ནས་ཡོང་གི་མ་རེད། བྱས་ཙང་གཞན་དག་གིས་རྩ་ནས་ཤེས་མི་འདུག་ངས་ཆ་ཚང་ཤེས་སོང་གསུངས་པ་རེད། དོན་དག་འདི་ག་རེ་བཤད་པ་རེད་ཟེར་ན། བོད་ལ་ཚད་མའི་གཞུང་གི་དོན་དག་ཆ་ཚང་ཧ་གོ་མཁན་ད་ཆོས་རྗེ་ས་སྐྱ་པཎྜི་ཏ་ཕེབས་པའི་བར་དུ་བོད་པ་བྱུང་མི་འདུག་གསུངས་པ་རེད། དེ་རེད་བ། དེ་རེད། ད་དེ་ནས་ས་བཅད་གཉིས་པ། ད་དེ་ནས་དེའི་རྗེས་ལ་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་ངས་ཆ་ཚང་ཤེས་པ་ཡིན་དུས་གཞན་དག་ལ་བཤད་ལ་དགའ་པོ་ཡོད་ཟེར་བ་རེད། འདི་བར་ལ་ཚིག་གཅིག་དེ་ལས་སླ་པོ་རེད། ད་དེ་མན་ཆད་ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བ་རེད་ཟེར། ཆོས་ཀྱི་གྲགས་པའི་བྱེད་གཞུང་ཇི་ལྟ་བར་ཏེ། ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་ཞེས་པའི་ཚད་མའི་དཔེ་ཆའི་དོན་དག་དེ་ཚོ་ཆ་ཚང་བ་ག་འདྲ་ཡིན་པ་ནང་བཞིན། བློ་གྲོས་གསལ་བའི་མིག་གིས་ཏེ། ཆོས་རྗེ་ས་སྐྱའི་པཎྜི་ཏས་ང་རང་ལ་ཡོད་པའི་ཤེས་རབ་ཡག་པོ་དེ་ཡིས་ལེགས་མཐོང་ཡག་པོ་ཞེ་པོ་ཅིག་ཧ་གོ་སོང་ཟེར་བ་རེད། ད་ནི་ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བར་ཟེར་དུས། ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བར་ཏེ། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱིས་བརྩམས་བཞག་པའི་ཚད་མའི་དཔེ་ཆའི་དོན་དག་ཆ་ཚང་མཐར་ཐུག་པ་ག་འདྲ་ཡོད་པ་དེ་ནང་བཞིན་ཆ་ཚང་བ་ཅིག་བློ་གྲོས་གསལ་བའི་མིག་གིས་ཏེ། ས་སྐྱའི་པཎྜི་ཏ་ང་ལ་ཡོད་པའི་ཤེས་རབ་ཡག་པོ་དེ་གིས་ཆ་ཚང་བ་ཅིག་ལེགས་མཐོང་སོང་། ཡག་པོ་ཧ་གོ་ཐུབ་སོང་གསུངས་རེད། དེ་ནས་ད་ང་རང་ཡག་པོ་ཤེས་ཀྱི་ཡོད་པ་ཡིན་དུས། དེ་ནས་གཞན་དག་ལ་ཡང་བཤད་ལ་དགའ་པོ་ཡོད་ཟེར་བ་རེད། གཞན་དག་བཤད་ས་དེ་ག་འདྲ་ཁྱད་ཆོས་ག་འདྲ་རེད། ཤེས་ལྡན་རིག་པ་ཡག་པོ་ཡོད་པ། གཟུ་བོར་གནས་པ་ཟེར་ན་དེ་ནས་སེམས་ག་སོ་རེད། དྲང་པོ་ཡོད་པ། དོན་གཉེར་ཟེར་ན་ཤེས་འདོད་ཡོད་པ། དེ་འདྲའི་ཁྱད་ཆོས་གསུམ་ཚང་བའི་གང་ཟག་གཞན་དག་ཅིག་ལ་བརྩེ་བའི་བསམ་པས་འདི་བཤད་དོ་ཟེར་ན། དེ་ནས་སྙིང་རྗེ་ཆེན་པོའི་སྒོ་ནས་ཚད་མ་རིགས་གཏེར་འདི་བཤད་ཀྱི་ཡིན་ཟེར་བ་རེད། བྱས་ན་ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བར་ཟེར། ད་ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བར་ཟེར་དུས་དོན་དག་གཅིག་རེད། བློ་གྲོས་གསལ་བའི་མིག་གིས་ལེགས་མཐོང་ནས་དོན་དག་གཅིག་རེད། ཆོས་ཀྱི་གྲགས་པའི་བཞེད་གཞུང་ཇི་ལྟ་བར་ཏེ། ཟེར་ནས་ཕྱོགས་གླང་དང་ཆོས་གྲགས་གཉིས་བརྩམས་བཞག་པའི་སྡེ་བདུན་མདོ་དང་བཅས་པ་རྣམས་ཀྱི་དགོངས་པའི་དོན་དག་ག་འདྲ་ཡོད་པ་ཆ་ཚང་བ་ཅིག་ང་རང་རང་གི་བློ་གྲོས་གསལ་བའི་མིག་གིས་ཤེས་རབ་ཡག་པོ་འདི་གིས་ལེགས་མཐོང་ཟེར་ངས་ཧ་གོ་སོང་ཟེར། ཧ་གོ་ཚར་དུས་ད་ག་བཞག་ན་འགྲིག་གི་མི་འདུག་གཞན་ལ་བཤད་དགོས་འདུག་གཞན་ལ་བཤད་ས་ག་འདྲ་དགོས་རེད་ཟེར་དུས། དེ་ནས་ཤེས་ལྡན་གཟུར་གནས། ཤེས་ལྡན་ཟེར་ན་རིག་པ་ཡོད་མཁན། གཟུར་གནས་པ་ཟེར་ན་སེམས་དྲང་པོ་ཡིན་མཁན། དོན་གཉེར་ཟེར་ན་ཤེས་འདོད་ཡོད་མཁན། དེ་འདྲའི་ཁྱད་ཆོས་ཚང་བའི་གང་ཟག་གཞན་ལ་ཨ་ནི་ཀུན་སློང་བརྩེ་བའི་བསམ་པས་སྙིང་རྗེ་ཆེན་པོའི་སྒོ་ནས་ཨ་ནི་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་དོན་དག་ཆ་ཚང་ཡོད་མཁན་གྱི་ཚད་མ་རིགས་གཏེར་འདི་བཤད་དོ་བཤད་ཀྱི་ཡིན་ཟེར་བ་རེད། འོ་ད་འདི་བར་དུ་ད་རེས་བཀའ་འཛིན་འདྲ་བོ་རེད། དེ་ནས་འདི་འོག་མ་ལ་དེ་འདྲའི་གི་དཔེ་སྦྱར་དགོས་དོན་དག་ང་ཚོ་སྙིང་དོན་དོན་དག་མ་གཏོགས་འདི་འདྲའི་ཉ་པའི་གཉིས་དཔེ་དེ་ཡོད་མ་རེད། ད་མདོར་ན་འདི་རེད་བ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་ནས་ཏོག་ཙམ་ཉ་པའི་གཉིས་པ་ཆགས་སོང་སྟེ་ཁོ་དེ་རེད། རང་བཞིན་བརྗོད་པའི་རྒྱན་རེད་ཟེར་འདྲ་བོ་དེའི་སྐོར་རེད། དེ་ནས་བློ་གྲོས་སྤྱི་གཙུག་ཟེར་དེ་གཟུགས་ཅན་གྱི་རྒྱན་རེད་ཟེར་བ་དེའི་སྐོར་རེད། དེ་ནས་ད་ལྟ་དེ་གངས་རིའི་ཁྲོད་འདིར་ཟེར་དེ་གཟུགས་ཅན་རྒྱན་རེད་འདུག་དེ་འདྲའི་གི་སྦྱར་སྟངས་འདྲ་བོ་ཅིག་བྱུང་ཏོག་ཙམ་དཀའ་ལས་ཁག་པོ་རེ་བྱུང་སོང་། དེ་རེད། དེ་མ་གཏོགས་ལས་སླ་པོ་ཁ་ཐུག་བཤད་བཤད་པ་ཡིན་ན་ད་གིན་ཞུས་པ་ནང་བཞིན་འགྲོ་ཡ་རེད། ཡང་ཡང་།